ཨ་ནི་ཁ་སང་གི་ནང་ལས་ཚང་མ་ལོ་བྲིས་ཡིན་པ། ཨོ་ཡི་གེ་ལ། རིང་གེ་ལ་མཐོང་སོང་བའི་གེ་ལ། ཨོ་མཐོང་སོང་མཐོང་སོང་། ཁྱོད་ཚོ་བཏང་སྐྱོ་ཚང་མ་ལོ་མཐོང་སོང་ངས། ཁ་ཤས་དཔེ་ཡག་པོ་བྲིས་འདུག་ད་མང་ཆེ་དཔེ་ཡག་པོ་བྲིས་ཤག་ཡིན་ནའི་ཁ་ཤས་གཅིག་གཉིས་ཀྱིས་སོ་སོས་བྲིས་ཡིན་ན་མིན་ན་བསམ་དོགས་པ་སྐྱེ་ཡ་འདྲ་འདུག་རྒྱུ་མཚན་ག་རེ་ཟེར་ན་ཡག་པོ་ཞེ་པོ་འདྲ་བྲིས་འདུག་ཡིག་གཟུགས་ཡག་ག་ཞིག་འདུག་ཨ་ནི་ནང་ལོགས་བྲིས་སྟངས་བརྗོད་བྱ་དང་དེ་ཚོ་ཚང་མ་དཔེ་མི་སྲིད་པའི་ཡག་པོ་འདུག་བྱས་ཙང་ཨ་ནི་སློབ་ཕྲུག་སོ་སོས་བྲིས་ཡིན་ན་མིན་ན་བསམ་དོགས་པ་ཟ། ཁ་ཤས་ཡང་ཕ་མ་ལ་བྲིས་བཅུག་དང་ལབ་ཡ་བརྗོད་ར། ཨེ་འདྲས་ཡིན་ན་ཡང་ཕ་མ་ལ་བྲིས་བཅུག་རྒྱུ་ཡོད་མ་རེད་ད་ལོ། ལགས་སེ་དགེ་ལགས། ང་ཚོ་ནང་ལས་ལོ། ནང་ལས་ཀུན་སྤྱོད་དེ་གའི་ཚང་མ་ལ་ག་འདྲས་ཡོད་ནའི་ལས་སོ་སོ་རང་གི་ལག་པས་བྲིས། ཨ་ནི་སྐད་ཆ་དྲི་དུས་ཕ་མ་ལ་སྐད་ཆ་དྲིས་ཆོག་རེད། མ་ཤེས་ན་ཕ་མ་ལ་ཡ་འདི་ག་འདྲས་རེད་འདི་ག་འདྲས་རེད་ཕ་མ་ལ་སྐད་ཆ་དྲིས་ནའི་འགྲིག་གི་རེད། ཨ་ནི་རྒན་ལགས་ལ་སྐད་ཆ་དྲིས་ནའི་འགྲིག་གི་རེད། ཡིན་ནའི་བྲིས་ཡག་ཞིག་འདུག་ཨ། བྲིས་ཡག་དེ་གའི་ཚང་མ་ལོ་སོ་སོ་རང་གིས་བྲིས་དགོས་རེད་ད་ལོ། ལགས་སེ་དགེ་ལགས། ཨོ། ཨ་ནི་ཡིན་ན་ཁ་སང་ནང་ལས་བྲིས་མཁན་མང་ཆེ་དཔེ་ཡག་པོ་བྲིས་ཤག་ད་ཁ་སང་ང་ཚོས་ག་རེ་ལབ་རེད་ཟེར་ན། བོད་ཡིག་ངོ་སྤྲོད་ཟེར་དེ་ལབ་ཚར་རེད་ར། རེད་མ་རེད། ཨ་ནི་བོད་ཡིག་ངོ་སྤྲོད་ནང་ལོགས་ནས་ཨ་ནི་མ་ཤེས་པ་དང་ཨེ་འདྲས་གང་ཡང་མི་འདུག་ཨ། མི་འདུག་དགེ་ལགས། ཨོ་ཡ། ཨ་ནི་ཁྱོད་ཚོ་ཚང་མ་ལོ། ནང་ལས་ཚང་མ་ལོ་གི་བྲིས་ཚར་ཡིན་པ། བྲིས། བྲིས། བྲིས་ཚར་ཡིན། ཨོ་ཡ་ཡ། ད་དེ་རིང་ང་ཚོ་ནང་ལས་མེད་ད། དེ་རིང་ང་ཚོ་ནང་ལས་དེ་དེ་ཡིན་ད། གུང་སེང་ཡིན་ད། སང་ཉིན་གཟའ་ཉི་མ་ར། སང་ཉིན་ནང་ལས་ཉུང་ཉུང་ཅིག་བསྐུར་གྱི་ཡིན་ད། ཡང་མཇུག་གོ་ང་ཚོ་ནང་ལས་བསྐུར་ཡ་རེད་བ། ནང་ལས་ཏོག་ཙམ་མང་དྲགས་ཀྱི་འདུག་ན། ཁྱོད་རང་ཚོས་རྒན་ལགས་ནང་ལས་ཏོག་ཙམ་མང་དྲགས་ཀྱི་འདུག་ང་ཚོ་བྲིས་ཐུབ་ཀྱི་མི་འདུག་བྲིས་ཡག་ལ་ཁོམ་པ་མི་འདུག་ཨེ་འདྲས་ལབ་ནའི་འགྲིག་གི་རེད་ད། ཡང་རྒན་ལགས་ཀྱིས་ནང་ལས་ཏོག་ཙམ་ཉུང་རུ་བཏང་། མང་དྲགས་ཀྱི་མི་འདུག་ན་ཨ་ནི་རྒན་ལགས་ཀྱིས་གང་བསྐུར་རྒྱུ་དེ་གཟབ་གཟབ་བྱས་ནས་སོ་སོ་རང་གིས་བྲིས་ཤོག་ཨ་ལོ། ལགས་སེ་དགེ་ལགས། ཨོ་ཡ། ལགས་སེ་དགེ་ལགས། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། ལགས་སོ། ལགས་སེ་དགེ་ལགས། ད་སློབ་ཚན་དང་པོ་བོད་ཡིག་ངོ་སྤྲོད་འགྲོ་ཚར་བྱས། ད་སློབ་ཚན་གཉིས་པ་དེ་ག་རེ། བོད་ཀྱི་རྒྱལ་དར་ངོ་སྤྲོད། སྤྱིར་བཏང་ཁྱོད་ཚོ་ལ་བོད་ཀྱི་རྒྱལ་དར་ངོ་སྤྲོད་ལོ་སྔོན་མ་བསླབ་ཚར་རེད། ག་འདྲ་རེད། བསླབ་ཚར་རེད་དགེ་ལགས། ཅིག་བསླབ་ཚར་ཡིན་ས་རེད་འོང་། ད་ལྟ་ང་ཚོའི་འཛིན་གྲྭ་ལྔ་པ་ཀ་ཅིག་ཡོད་རེད་བ། འཛིན་གྲྭ་ལྔ་པ་ཀ་དེ་ཁོང་ཚོས་བོད་ཀྱི་རྒྱལ་དར་ངོ་སྤྲོད་ཅིག་བསླབ་ཚར་རེད་ས། ཨ་ནི་ད་རིང་ང་ཚོས་བོད་ཀྱི་རྒྱལ་དར་ངོ་སྤྲོད་དེ་ཆ་ཚང་མ་ཅིག་འགྲོ་རེད་བ། ཁྱོད་ཚོ་སྔོན་མ་ཅིག་བསླབ་ཚར་ར། ཨ་ནི་སང་ཉིན་ང་ཚོ་ཡང་གཞན་པ་ཅིག་འདུག་བ། ང་ཚོས་ག་རེ་བྱེད་དགོས་འདུག་སང་ཉིན་ཡང་ཅིག་བྱས་ཡིན་ད་རེད་བ། ད་ད་རིང་བོད་ཀྱི་རྒྱལ་དར་ངོ་སྤྲོད། བོད་ཀྱི་རྒྱལ་དར་ལབ་ན་ཧ་གོ་འགྲོ་ཨ། ཧ་གོ་ཡོད། སོ་སོའི་རྒྱལ་ཁབ་ཀྱི་དར་ཆ་ཅིག་ཡོད་ཨ། འོ་དེ་བྱས། ངོ་སྤྲོད་ལབ་ན་དེ་ག་འདྲས་ག་འདྲས་ཡོད་མེད་མར་ངོ་སྤྲོད་བྱེད་ཀྱི་ཡིན་བྱས། ད་དེ་ནང་ལོགས་ནས་ཚིག་གསར་ལབ་འདུག་ཨ། ཚིག་གསར་ལབ་ན་ག་རེ་ལབ་དགོས་རེད། ཚིག་གསར་པ་ལབ་དགོས་ར། འོ་སང་། ཚིག་གསར་པ་ཟེར་དུས་བོད་ཀྱི་རྒྱལ་དར་ངོ་སྤྲོད་ཟེར་སློབ་ཚན་དེའི་ནང་ལོགས་ནས་ཚིག་ཏོག་ཙམ་དཀའ་ལས་ཁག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 ་ཅིག་མི་འདུག་འོ་དེ་གས་ཚུར་ལོགས་སུ་གཏོང་བྱས་ཨ་ནི་མར་དང་པོ་ཚིག་དེ་གས་མར་ངོ་སྤྲོད་བྱས་ཧ་གོ་བྱས་ད། ད་དེ་ནང་ནས་རྒྱལ་དར་ཟེར་ན་ཚང་མས་ཧ་གོ་གི་རེད་བ། ཨ་ནི་མཐའ་ལྕགས་ལབ་ན་ག་རེ་ཧ་གོ་ཡོད། ཧ་གོ་ཡིན་པའི་དགེ་ལགས། མཐའ་ལྕགས་ཟེར་དུས་ཙམ་པ་ཡ་ག་རེ། མཐའ་ཟེར་ན་ག་རེ་རེད། ཟུར། དར་ཆ། མཐའ་ལབ་ན། འདི་ཟེར་གོ་རེད་ད། མཐའ་གོ་རེད་དེ། ལག་པ་འདི་ང་ཚོ་ལག་པ་འདི་མཐོང་གི་འདུག་ཨ། འདི་ལག་པའི་ག་རེ་རེད། ལག་པའི་དཀྱིལ་མ་རེད་ཨ། འོ་སོང་ཨ། མཐའ་ཟེར་ན་ལག་པའི་ཟུར་དེ་ཚོ་ལ་ལག་པའི་མཐའ་ཟེར་གི་རེད་བ། འོ་འདི་ནང་བཞིན་མཐའ་ཟེར་ན་ཟུར་དེ་ཚོ་ཟེར་གོ་རེད། ལྕགས་ཟེར་ན་ག་རེ། ལྕགས་རི། ལྕགས་རི་ཟེར་དུས་ཙམ་པ་ང་ཚོ་ཁང་པ་གི་སྒོ་ར་འདུག་ཨ། ཟུར། ནང་གི་སྒོ་ར་འདུག་ཨ། ནང་གི་སྒོ་ར་ལ་ནང་གི་ལྕགས་རི་ཟེར་གོ་རེད། ཨ་ནི་མཐའ་ལྕགས་ཟེར་དུས་མཐའ་དཀྱིལ་ལ་ཡོད་མགྱོགས་ཀྱི་ལྕགས་རི་འདྲ་བོ་ཞིག་འདུག་ཨ། འོ་འདི་ལ་ཡ་མཐའ་ལྕགས་ཟེར། ཧ་གོ་སོང་ཨ། ལྕགས་རི་ཟེར་ན་ག་རེ་ལབ་དགོས་རེད། ང་ཚོ་རྩིག་པ་བརྩིགས་ནས་མཐའ་གི་ནང་གི་སྒོ་ར་བཟོ་གི་ཡོད་ཨ། ནང་གི་སྒོ་ར་དང་དེ་ཚོ་ལ་ག་རེ་ལབ་དགོས་རེད། ལྕགས་རི་ལབ་དགོས་རེད་བ། ཁང་པའི་ལྕགས་རི། འོ་འདི་ཚོ་རེད། མཐའ་ལྕགས་ཟེར་དུས་མཐའ་སྐོར་དེ་ག་ལ་ཡོད་མགྱོགས་ཀྱི་ལྕགས་རི་དེ་ཟེར་གོ་རེད། ཨ་ནི་འཕྲོས་པ་ཟེར་ན་ག་རེ་ཟེར་གོ་རེད། འཕྲོས་པ་ཟེར་ན་ཤར་བ། ང་ཚོ་ཉི་མའི་འོད་ཟེར་འཕྲོས་ཟེར་དུས་ཉི་མའི་འོད་ཟེར་ཤར་བ་ཟེར་གོ་རེད། ཧ་གོ་སོང་ཨ། ང་ཚོ་ཞོགས་ཀས་ཡར་ལངས་ནས་ཨ་ནི་ནང་གི་སྒེའུ་ཁུང་འདི་ཕར་ཕྱེས་དང་ཨ་ནི་ཉི་མའི་འོད་ཟེར་ནང་ལ་འཕྲོ་ཡོང་གི་རེད་ཟེར་གི་འདུག་ཨ། ག་རེ་ཟེར་གོ་རེད། ཞོགས་ཀས་ཡར་ལངས་བྱས་སྒེའུ་ཁུང་ཕར་ཕྱེ་བ་ཡིན་ན་ཉི་མའི་འོད་ཟེར་དེ་ནང་ལ་ཚུར་ཤར་གི་རེད་ཟེར་གོ་རེད་བ། བྱས་ཙང་འཕྲོས་པ་ཟེར་ན་ཤར་བ། ང་ཚོ་ཉི་མ་ཤར་ཟེར་གི་ཡོད་ཨ། འོ་འདི་རེད། ད་བརྗིད་ཆགས་ལབ་འདུག་ཨ། བརྗིད་ཆགས་ལབ་ན་ག་རེ་ལབ་དགོས་རེད། གཟི་བརྗིད་དང་ལྡན་པ་ཉམས་དང་དོད་པོ་ཞིག་འདུག་ཨ། འོ་འདི་ལ་རེད། འོ་འདི་འདྲའི་བྱས་ཡོད་འགྱོ་ཞིག་ར། ཆགས་པ་ཟེར་ན་ཡོད་པ་བྱས་ར། ཨ་ནི་བརྗིད་ཆགས་ཟེར་དུས་གཟི་བརྗིད་དང་ལྡན་པའི་སྒང་ནས་ཡོད་འགྱོ། ཨ་ནི་ཅིག་ཉམས་དོད་པོ་རྫིག་པོ་འདྲ་བོ་ཞིག་འདུག་ཨ། འོ་འདི་ཚོ་ལ་གོ་བ་རེད་ད། ཉམས་དོད་པོ། ཨ་ནི་རྒྱ་ཁྱབ་ཟེར་དུས་ཙམ་པ་ཡ། རྒྱ་ཆེན་པོ་བྱས་ཁྱབ་བསྡད་འགྱོ་ཞིག་འདུག་ཨ། འོ་དེ་རྒྱ་ཆུང་ཆུང་འདྲ་མ་ཡིན་པ་རྒྱ་ཆེན་པོ་བྱས་ཨ་ནི་ཁྱབ་བསྡད་པ། ཁྱབ་ཟེར་ན་ཧ་གོ་ར། པའི་གང་ཚང་ཁེབས་བསྡད་འགྱོ་དེ་ལ་ཁྱབ་པ་ཟེར་གོ་རེད། རྒྱ་ཁྱབ་ཟེར་དུས་རྒྱ་ཆེན་པོ་བྱས་ཁེབས་བསྡད་འགྱོ་ཅིག་ར། འོ་འདི་ཟེར་གོ་རེད་ད། རྒྱ་ཁྱབ་བྱས། ཨ་འོ་ཙང་། ཨ་ནི་གཡུ་རལ་ཟེར་ན་ག་རེ་ལབ་དགོས་རེད། གཡུ་རལ་ཟེར་ན་ང་ཚོ་མཇིང་པ་གི་སྒང་ནས་མར་སྤུ་ཞིག་འདུག་ཨ། སེང་གེ་ལ། སེང་གེ་ཧ་གོ་ཡོད་ཨ། སེང་གེ། ཧ་གོ་ཡོད་རྒན་ལགས། སེང་གེ། ཧ་གོ་གི་ཡོད་རྒན་ལགས། ཨོ་སེང་གེ་གི་གཡུ་རལ་ཟེར་དུས་སེང་གེ་གི་མཇིང་པའི་དེའི་སྒང་དེ་ནས་མར་སྐེ་ནས་མར་སྤུ་ཅིག་མི་འདུག་ཨེ། འདུག་རྒན་ལགས། ཨོ་དེ་ལ་ཡང་གཡུ་རལ་ཟེར་གོ། འདུག་རྒན་ལགས། ཁོ་སྤུ་དེ་ང་ཚོའི་སེང་གེ་གི་སྒལ་པའི་སྒང་དང་ཅིག་རྐང་པ་དང་དེ་ཚོའི་སྤུ་དང་འདྲ་གི་མ་རེད། ཁོ་ཏོག་ཙམ་མར་རིང་པོ་འདྲ་བོ་བྱས། ཨ་ནི་ཏོག་ཙམ་གཞན་སྤུ་གཞན་པ་ལས་ཏོག་ཙམ་སྦོམ་པ་ཡོད་རེད། འོ་དེ་སེང་གེ་གི་མཇིང་པ་དང་སྐེ་སྒང་ལས་མར་སྤུ་ཞིག་འདུག་འོ་དེ་ལ་ཡང་གཡུ་རལ་ཟེར། ཨ་ནི་འགྱིང་བ་ཟེར་ན་ག་ལབ་དགོས་རེད། འགྱིང་བ་ཟེར་ན་སྤྱིར་བཏང་འགྱིང་བ་ཟེར་དུས་ཡར་ལངས་པ་བྱས་ར། ལངས་པའི་ནང་ལོགས་ནས་ད་ག་སེ་ལངས་པ་མ་ཡིན་པ་ཅིག་ཉམས་བྱས་ལངས་བསྡད་ཞིག་འདུག་རྫིག་པོ་འདྲ་བོ་བྱས་ནས། དེ་འདྲའི་བྱས་ནས་ཅིག་རྫིག་པོ་བྱས་ལངས་བསྡད་ཞིག་འདུག་ཉམས་དོད་པོ་འདྲ་བོ་བྱས་ལངས་བསྡད་ཞིག་འདུག་འོ་དེ་ལ་འགྱིང་ཉམས་ཟེར། མི་དེ་འགྱིང་ཉམས་ཞེ་པོ་ཞིག་འདུག་ཟེར་གི་མི་དེ། ཁོ་ཅིག་ཞེ་པོ་སྦོམ་པོ་འདྲ་བོ་བྱས་བསྡད་མཁན་ཞིག་འདུག་འོ་དེ་ལ་ཡང་འགྱིང་བ་ཟེར། ཨ་ནི་ནོར་བུ་མེ་འབར་ཟེར་ལབ་དགོས་དང་། ནོར་བུ་མེ་འབར་ལབ་ན་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ང་ཚོ་དར་ཆ་གི་དེའི་དཀྱིལ་མ་དེ་ནོར་བུ་ཅིག་འདུག་ཨ། མཐའ་སྐོར་དེ་ག་ལ་མེ་འབར་བསྡད་འགྱོ་ཞིག་འདུག་ཨ། འོ་དེ་ལ་ནོར་བུ་མེ་འབར་ཟེར། དཀྱིལ་མ་དེ་ཉ་གི་བཟོ་ལྟ་འདྲ་བོ་ཞིག་འདུག་ཨ། ཉ་ཡོད་འགྱོ་འདྲ་བོ་ཞིག་འདུག་ཨ། ཉ་འདྲ་བོ་ཞིག་འདུག་ཨ། ཉ་འདྲ་བོ་ཅིག་ཡོད། ང་ཚོ་བོད་ཀྱི་རྒྱལ་དར་གྱི་དཀྱིལ་མ་དེ། འོ་འདི་ཟེར་གོ་རེད་ད། འོ་དེ་ལ་ཡ་ཨ་ནི་ནོར་བུ་མེ་འབར་བྱས། ཨ་ནི་བཏེག་པ་ཟེར་ན་ཡར་བཀྱག་པ། བཏེག་པ་ཟེར་ན་ཡར་བཀྱག་པ་དོན་དག་རེད། ཨ་འོ་ཙང་། དཔེར་ན་ཨ་ནི་འདི་ཡར་བཀྱག་དེ་དུས་ཙམ་པ་ག་རེ་འདི་ཡར་བཏེག་པ་ལབ་དགོས་རེད། ང་ཚོ་ནམ་རྒྱུན་ཁ་སྐད་ལ་ག་རེ་ལབ་དགོས་རེད། ཡར་བཀྱག་ལབ་དགོས་རེད་བ། ཀྱེ་ཅ་ལག་དེ་ཡར་བཀྱག་དང་ཟེར་དགོས་རེད་བ། ཡི་གེ་ནང་ལ་ག་རེ་ལབ་དགོས་རེད་ཟེར་ན་ཡར་བཏེག་པ་ཟེར་དགོས་རེད། ཨ་ནི་ཁ་མདོག་ལབ་ན་ཚང་མས་ཧ་གོ་རེད་བ། ཚོས་གཞི། ཁ་མདོག་ཟེར་དུས་ཚོས་གཞི། ཚོས་གཞི་ཧ་གོ་རེད་བ། ཚོས་གཞི་དམར་པོ་ཚོས་གཞི་སེར་པོ་ཟེར་གི་འདུག་ཨ། འོ་དེ་རེད། ད་ནོར་བུ་དགའ་འཁྱིལ་ཟེར་ན། ནོར་བུ་དགའ་འཁྱིལ་ཟེར་དུས་ད་གིན་ནོར་བུ་མེ་འབར་དང་འདྲ་བོ་འདྲ་བོ་རེད། ནོར་བུ་ཟེར་དུས་ཉ་ཡོད་འགྱོ་འདྲ་བོ་ཞིག་འདུག་ཨ། ཉ་གི་བཟོ་ལྟ་ཡོད་འགྱོ་ཞིག་འདུག་ཨ། ཉ་འདྲ་བོ་ཞིག་འདུག་ཨ། འོ་དེ་བྱས། དགའ་འཁྱིལ་ཟེར་དུས་ག་འདྲས་ཅིག་ཡོད་རེད་ཟེར་ན་སྒོར་སྒོར་ཅིག་ཡོད་རེད། ཨ་འོ་ཙང་། སྒོར་སྒོར་བྱས་ཟུར་ལ་ཡག་ཅིག་རྡོག་རྡོག་ཆུང་ཆུང་འདྲ་བཞི་ཡོད་འགྱོ་ཅིག་འོ་དེ་ལ་ཡང་ནོར་བུ་དགའ་འཁྱིལ་ཟེར། ཨ་ནི་གསིག་པ་ལབ་དུས། གསིག་པ་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། མར་ཁྲུལ་ཁྲུལ་འདྲ་བོ་བྱས་བསྡད་བསྡད་འགྱོ་ཞིག་འདུག་འོ་དེ་རེད། གཡུ་རལ་གསིག་ཟེར་དུས་ཙམ་པ་ཡ་ང་ཚོ་དེ་གླང་ག་རེ། ཨོ་སེང་གེ་གི་སྐེ་གི་དེ་མཇིང་པའི་སྒང་གི་སྤུ་དེ་མར་ཁྲུལ་ཁྲུལ་འདྲ་བོ་བྱས་བསྡད་བསྡད་འདུག་འོ་དེ་ལ་གསིག་པ་ཟེར། དཔེར་ན་བུ་མོ་དེ་ཚོ་ཡིན་ན་བུ་མོ་དེ་ཚོའི་སྐྲ་རྒྱབ་ལོགས་ལ་བསྡམས་བསྡད་པ་ཡིན་ན་ག་རེ་བྱེད་ཀྱི་རེད། ཨ་ནི་མར་ཁྲུལ་ཁྲུལ་བྱེད་ཀྱི་མ་རེད་བ། རྒྱབ་ལོགས་ལ་མ་བསྡམས་པ་བྱས་དེ་ནས་མར་འདུག་སེ་གློད་བཞག་པ་ཡིན་ན་ཨ་ནི་མར་ཁྲུལ་ཁྲུལ་བྱས་བསྡད་ཀྱི་འདུག་འོ་དེ་ལ་གསིག་པ། འོ་དེ་ནང་བཞིན་སེང་གེ་གི་གཡུ་རལ་གསིག་ཟེར་དུས་ཙམ་པ་ཡ་སེང་གེ་གི་མཇིང་པའི་སྒང་གི་སྤུ་དེ་ཨ་ནི་མར་འདུག་སེ་ཁྲུལ་ཁྲུལ་བྱས་བསྡད་ཡོད་རེད་ཟེར་བ་རེད། གཡུ་རལ་གསིག་པ། ཧ་གོ་སོང་ཨ། ཧ་གོ་སོང་རྒན་ལགས། ཨོ་ད་འདིའི་ནང་ལོགས་ལ་ཁྱོད་རང་ཚོ་དོན་དག་ཧ་མ་གོ་བ་ཨེ་འདྲས་འདུག་གས། མི་འདུག་རྒན་ལགས། ཚང་མ་ཤེས་ཀྱི་འདུག་ཨ། རྒན་ལགས། ཤེས་ཀྱི་འདུག་རྒན་ལགས། ཨོ་ལབ་ད་ལབ་ད། མཐའ་དཔྱད་འགོ་ནས་གསུངས་དང་། ཨོ་མཐའ་དཔྱད་ཟེར་ན་རེད་བ། མཐའ་ལབ་ན་ཧ་གོ་གི་ཡོད་ཨ། ང་ཚོ་མཐའ་སྐོར་དེ་ག་ལ་མཐའ་ཟེར་གི་ཡོད་ཨ། ཨ་ནི་ལྕགས་ཟེར་དུས་ལྕགས་རི། ལྕགས་རི་ཟེར་ན་ང་ཚོ་སྒོ་ར་འདྲ་བོ། ཁང་པ་ཁྱོད་རང་ཚོ་འདུག་ཨ། ཁང་པ་ལ་ནང་ལ་སྒོ་ར་ཡོད་རེད་པས། སྒོ་ར། ཡོད་མ་རེད། ནང་ལ་སྒོ་ར་ཡོད་མ་རེད་བ། ཨ་ནི་ནང་ལ་སྒོ་ར་ཡོད། སྒོ་ར་ལབ་ན་ཧ་གོ་གི་ཡོད། ཁང་པ་གི་ཕྱི་ལོགས་དེ་ནས་མར་བ་རན་ཌ་གི་ཟུར་དེ་ནས་མཐའ་དེ་ནས་མར་དེ་འདྲའི་རྩིག་པ་ཅིག་མི་འདུག་རྩིག་པ་ལབ་ན་ཧ་གོ་ར། ཧ་གོ་ཡོད། འོ་དེ་རྩིག་པ། འོ་དེ་མཐའ་སྐོར་དེ་ག་ལ་ཡོད་འགྱོ་གི་རྩིག་པ་དེ་ལ་ཡ་ག་དེ་མཐའ་ལྕགས་ཟེར་གོ་རེད། ལྕགས་རི་ཟེར་གོ་རེད། ལྕགས་རི་སྐོར་ཟེར་གི་འདུག་ཨ། མཐའ་སྐོར་དེ་ག་ལ་རྩིག་པ་བརྩིགས་བཞག་འགྱོ་ཞིག་ད་འོ་དེ་རེད། མཐའ་ལྕགས་ཟེར་དུས་མཐའ་སྐོར་དེ་ག་ལ་ཡོད་འགྱོ་གི་རྩིག་པ་བརྩིགས་འགྱོ་རོ་ཞིག་ད་འོ་དེ་རེད། ང་ཚོ་བོད་རྒྱལ་དར་ནང་ལ་ཆ་བཞག་པ་ཡིན་ན་རྒྱལ་དར་གི་མཐའ་སྐོར་དེ་ག་ལ་སེར་པོ་ཞིག་འདུག་ཨ། འདུག་འོ་དེ་ལ་ཡ་རྒྱལ་དར་གི་མཐའ་ལྕགས་ཟེར་གོ་རེད། དེ་ད་ངས་ཁྱོད་ཚོ་ལ་གཞན་པ་སྟོན་དགོས་འདུག་ཨ། ང་ཚོ་རྒྱལ་དར་སྟོན་དགོས། ཨ་ནི་ར་འཕྲོད་ཀྱི་རེད། དེ། མཐའ་ལྕགས་ཟེར་དུས་དེ་འདི་ཟེར་གོ་རེད། དེ་སེར་པོ་ཞིག་འདུག་ཨ། རྒྱལ་དར་གྱི་མཐའ་སྐོར་དེ་ག་ལ་སེར་པོ་ཞིག་འདུག་ཨ། ཨོ་འདུག་ཨོ་དེ་ལ་ཡ་རྒྱལ་དར་གྱི་མཐའ་ལྕགས་ཟེར་གོ་རེད། མཐའ་ལྕགས་ཟེར་གོ་རྒྱུ་མཚན་ག་རེ་ཟེར་ན་ རྒྱལ་ཐང་གི་མཐའ་སྐོར་དེ་ག་ལ་འདུག་ཨ། མཐའ་གི་ཚང་མ་འདུག་ཨ། ཨོ་ལྕགས་རི་འདྲ་བོ་དེ་ང་ཚོ་ཁང་པའི་སྒོ་ར་ནང་བཞིན་ལྕགས་རི་ནང་བཞིན་འདུག་ཨ། མཐའ་སྐོར་དེ་ག་ལ་བསྐོར་བཞག་འདུག་ཨ། འོ་འདི་ལ་མཐའ་ལྕགས་ཟེར། རྒན་ལགས། ལ་དང་། རྒྱལ་དར་ག་རེ་རེད། དེ་མ་བརྗེད། ག་རེ་ཟེར། རྒྱལ་དར་ཨེ། ཨོ། རྒྱལ་དར་ལབ་ན་འདི་རེད་དེ། ང་ཚོ་བོད་ཀྱི་རྒྱལ་དར་ལབ་ན་འདི་རེད་ད། མཐོང་གི་འདུག་མཐོང་གི་འདུག་འོ་འདི་ལ་བོད་ཀྱི་རྒྱལ་དར་ཟེར། རྒྱལ་དར་ལབ་ན་རྒྱལ་ཁབ་སོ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 ་གི་དར་ཆ་ཞིག་འདུག་ཨ་ཡ། ཁྱོད་ཚོ་སློབ་གྲྭར་འདུག་དུས་སློབ་གྲྭ་གི་ཡི་གེ་ཡང་སྐྱེལ་གི་མ་རེད། ཡོད་མ་རེད། འོ་འདི་ལ་ཡ། སློབ་གྲྭའི་ནང་ལ་རྒྱལ་དར་ཡོད་མ་རེད། དཔེར་ན་ཁྱོད་རང་ཚོ་སོ་སོ་ཨ་རི་ལ་ཡོད་འཇོག་ཡིན་ན་ཨ་རིའི་རྒྱལ་དར་ཡོད་རེད་བ། སུད་སི་ལ་ཡོད་འཇོག་ཡིན་ན་སུད་སི་གི་རྒྱལ་དར་ཡོད་རེད་བ། རྒྱལ་ཁབ་སོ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 འི་དར་ཆ་རེ་རེ་ཡོད་རེད་བ། འོ་འདི་ལ་རྒྱལ་དར་ཟེར། ད་ང་རང་ཚོའི་བོད་ཀྱི་རྒྱལ་ཁབ་ཅིག་རེད་བ། ང་རང་ཚོའི་བོད་པའི་རྒྱལ་དར་འདི་རེད་ད་དེ། ཧ་གོ་སོང་། ལགས་སོ་རྒན་ལགས། འོ་རྒྱལ་དར་ཟེར་ན་འོ་འདི་རེད། ཨ་ནི་གཞན་པ། རྒན་ལགས། འོ་ལ་ད་ལ་ད། ནོར་བུ་དགའ་འཁྱིལ་ལབ་ན་ག་ལ་ཡིན་རེད། ནོར་བུ་དགའ་འཁྱིལ་ལབ་ན་འདི་རེད་དེ། འདི་དཀྱིལ་མ་དེ་གཅིག་འདུག་ཨ། སེང་གེ་གཉིས་ཀྱི་ལག་པས་ཟིན་བསྡད་འཇོག་ཅིག་མི་འདུག་འདུག་འོ་འདི་ལ་ནོར་བུ་དགའ་འཁྱིལ་ཟེར་བ་རེད། ནོར་བུ་ལབ་ན་དཀྱིལ་མ་དེ་ཉ་འདྲ་བོ་ཅིག་ཡོད་རེད། ཉ་གི་བཟོ་ལྟ་འདྲ་བོ་ཅིག་ང་ཚོ་ཉ་ཡོད་ཨ། ཆུ་ནང་གི་ཉ། འོ་འདི་བཟོ་ལྟ་འདྲ་བོ་ཡོད་འཇོག་ཅིག་རེད། འོ་འདི་ལ་ཡང་ནོར་བུ་ལབ་དགོས་རེད། ད་དགའ་འཁྱིལ་ཟེར་དུས་འདི་སྒོར་སྒོར་རེད་འདུག་ཨ། སྒོར་སྒོར་བྱས་ཨ་ནི་ཟུར་དེ་ལ་ཡང་རྡོག་རྡོག་ཆུང་ཆུང་འདྲ་བཞི་ཡོད་རེད་འདུག་ཨ། འོ་འདི་ནོར་བུ་དགའ་འཁྱིལ་ཟེར། ནོར་བུ་མེ་འབར་ཟེར་ན་ཡང་རྩེ་ཁ་ཉུང་ཉུང་འདྲ་བོ་ཞིག་འདུག་ཨ། འོ་འདི་ལ་ནོར་བུ་བྱས། མེ་འབར་ཟེར་ན་མཐའ་སྐོར་དེ་ག་ལ་དེ་མེ་འབར་བསྡད་འདུག་ཨ། འོ་འདི་བྱས་ནས་ནོར་བུ་མེ་འབར་ཟེར་བ་རེད། འདི་ལ་ནོར་བུ་དགའ་འཁྱིལ་ཟེར། ཧ་གོ་སོང་། ཧ་གོ་སོང་། འོ་རྣམ་གསལ་ཧ་གོ་སོང་ཨ། ཧ་གོ་སོང་། འོ། ཨ་ནི། ད་དེའི་གཞུག་གུ། བསྟན་འཛིན་དཔལ་མོ་ཧོང་དྲི་བ་ཡོད་པས། བྱིང་བ་ག་རེ་རེད། ག་རེ་ཟ། བྱིང་བ། ཨ་ལས་བྱིང་བ། ཨོ། བྱིང་བ་གོ་འདུག་བྱིང་བ་ཨ་ལས་དེ་བྱིང་བ་ཟེར་ན་རེད་བ། བྱིང་བ་ཟེར་ན་ཡར་ལངས་པ་བྱས། ང་ཚོ་མར་བསྡད་པ་དང་ཡར་ལངས་པ་ཡོད་ཨ། འོང་དེ་ཡར་ལངས་པ་བྱས། ལངས་པའི་ནང་ལོགས་ནས་ད་ག་སེ་ལངས་བསྡད་པ་མ་ཡིན་པ་བྱས་ནས་ཅིག་ཉམས་བྱས་ལངས་བསྡད་འདུག་ཨ། མི་ཁ་ཤས་འཁྲུག་པ་རྒྱབ་འགྲོ་བྱེད་ཀྱི་འདུག་རྒྱག་རེས་ཤོར་འགྲོ་བྱེད་དུས་ཨ་ནི་ཅིག་རྫིག་པོ་འདྲ་བོ་བྱས་ལངས་བསྡད་ཞིག་མི་འདུག་འོ་དེ་ལ་ཡ་བྱིང་བ་ཟེར་བ་རེད། བྱིང་བ་ཟེར་ན་སྤྱིར་བཏང་ཁོ་ར་ཡར་ལངས་པའི་དོན་དག་རེད། ཨ་ནི་རྫིག་པོ་བྱས་ལངས་བསྡད་མཁན་ཞིག་འདུག་འོ་དེ་ལ་བྱིང་བ་ཟེར། བྱིང་ཉམས་ཟེར་འདུག་མི་དེ་བྱིང་ཉམས་ཞེ་པོ་འདུག་མི་དེ་སྤོབས་པ་ཚ་པོ་ཞེ་པོ་འདུག་ཟེར་འདུག་འོ་དེ་འདྲའི་འདྲ་བོ་དེ་འདྲ་ལ་བྱིང་ཉམས། བྱིང་བ་ཟེར་ན་འོ་དེ་རེད། འོ་ཨ་ནི་དེའི་གཞུག་གུ། ཨ་ནི་དྲི་བ་ཡོད་པས་གཞན་པ། ཨ་ནི། ད་དྲི་བ་མེད་པ་མེད། ཨོ་ལ་ད་ལ་ད། དྲི་བ་ཅིག་ཡོད། ནོར་བུ་མེ་འབར་ག་རེ་རེད། ནོར་བུ་མེ་འབར་ཟེར་ན་འདི་རེད་དེ། ནོར་བུ་ཟེར་ན་ཉ་གི་བཟོ་ལྟ་འདྲ་བོ་ཡོད་འཇོག་ཞིག་འདུག་ཨ། ཉ་འདྲ་བོ་ཞིག་འདུག་ཁོ་ལ། འོ་འདི་ལ་ཡང་ནོར་བུ་བྱས། མེ་འབར་ཟེར་དུས་མཐའ་སྐོར་འདི་ག་ལ་མེ་འབར་བྱས་བསྡད་འདུག་ཨ། དེ་མེ་འབར་འགྱོ་འགྲོ་ཞིག་འདུག་ཨ། འོ་འདི་ལ་ཡང་ནོར་བུ་མེ་འབར་ཟེར། ལགས་སོ་རྒན་ལགས། ཨོ་མགོ་ཚོས་སོང་། མགོ་ཚོས། ཨོ། ཨ་ནི། གཞན་པ་དྲི་བ་ཡོད་མཁན་ཡོད་པས། དྲི་བ་མེད་པ། དྲི་བ་མེད་ན་ང་ཚོ་མར་འགྲོ་བཞག་གི་ད། དྲི་བ་མེད། ལགས། ད་འདི་ད། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ཆགས་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་མདོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། གངས་རིའི་ངོས་སུ་གཡུ་རལ་བསྲེགས་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་མདོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་མདོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ད་འདི་ཚང་མས་ཀློག་ཤེས་ཀྱི་རེད་བ། ད་ང་ཚོ་དེ་ནས་མར་དེ་ཡིན་ད་ག་རེ་ཟ། མི་གཅིག་བྱས་དེ་ནས་མར་ཀློག་གི་ཡིན་ད་ཧ་གོ་སོང་། མི་གཅིག་གིས་ག་ནས་ཀློག་རེད། ང་ཚོའི་ཟེར་ས་དེ་ནས་མར་བྱས་དེ། འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ་ཟེར་ས་ཞིག་འདུག་ཨ། དེ། མཐོང་གི་འདུག་འོ་འདི་བར་དུ་ཀློག་གི་ཡིན་ད་ཧ་གོ་སོང་ཨ། དེའི་གཞུག་གུ་མི་གཅིག་གིས་དེ་ནས་འདི་བར་དུ་ཀློག་གི་ཡིན་ད། ལགས་སོ། ལགས་སོ་རྒན་ལགས། ཨོ་ཡ། ད་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན་རང་གིས་ལག་པ་བརྐྱངས་བསྡད་ཤག་ག་རེ་དྲི་བ་ཡོད་པས། ད་དྲི་བ། དྲི་བ་མེད། ང་ཀློག་ཡ་ཡིན། ཨ་ལེ་ལེ། འོ་བསྟན་འཛིན་སྟོབས་ལྡན་རང་ཀློག་ཤོག་ལགས་སེ་རྒན་ལགས། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་དར་ཆ་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་མཆོད་པ་དང་། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། གངས་རིའི་ངོས་སུ། ཡ། ཨོ་ད་བྲིས་བྲིས། དཔེ་ཡག་པོ། བསྟན་འཛིན་སྟོབས་ལྡན་དཔེ་ཡག་པོ་ཀློག་སོང་། ཡ་ཡ། ཨོ། བསྟན་འཛིན་སྟོབས་ལྡན་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གུ་བསྟན་འཛིན་ཤེས་རབ་ཡིན་ད། བསྟན་འཛིན་ཤེས་རབ། བསྟན་འཛིན་ཤེས་རབ་དེ་ནས་མར་ཀློག་ཤོག་ལགས་སོ། ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ནི། མ་རེད་མ་རེད་མ་རེད། ང་ཚོའི་བོད་རྒྱལ་ཁབ་ཆེན་པོ་དེ་མ་རེད་ད། དེ་ནས་མར་ཡིན་ད། དེ་གངས་རིའི་ངོས་སུ་ཟེར་ཟེར་མ། གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ་དཔེ་ཡག་པོ། བསྟན་འཛིན་ཤེས་རབ་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གུ་སུ་ཡིན་ཟེར་ན་བསྟན་འཛིན་དཔལ་མོ་ཡིན་ད། བསྟན་འཛིན་དཔལ་མོ། ལགས་སོ་རྒན་ལགས། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་དར་ལྕགས་སེར་པོ་བྱས་པ་དང་། དུས་འདི་དང་། ཕྱོགས་གསུམ་དུས་གཅིག་ཀློག་ཚར་རེད་བ། ཨ་ནི་མཐའ་ལྕགས་ཟེར་ནས་མར་ཀློག་སྟེ་མཐའ་ལྕགས་སེར་པོ། མཐའ་ལྕགས་སེར་པོ་བྱས་པ་དང་། གནམ་གྱི་ངོས་སུ་ཁ་དོག་དམར་པོ་དྲུག་སྤྲོས་པ། དབུས་སུ་ཆེ་ཆ་དབུས་སུ་མ་རེད་ད། དབུས་སུ་རེད་ད། གལ་སྲིད་མིང་གཞི་དེ་བ་བྱས་རེད་བ། བ་བྱས། ཨ་ནི་དེའི་སྔོན་ལ་ཡང་སྔོན་འཇུག་ད་ཅིག་ཡོད་ཚར་སོང་ན་ག་དུས་ཡིན་ནའི་དོ་ཨུ་ཞབས་ཀྱུ་དབུས་སུ་ཀློག་རེད་ད། ཧ་གོ་སོང་། ལགས་སོ་རྒན་ལགས། ཨོ། སྔོན་འཇུག་ད་ཅིག་ཡོད་ཚར་སོང་ན་དེ་འགྱུར་བ་འགྲོ་གི་རེད། སྔོན་འཇུག་ད་བྱས་ནས་དེ་ལ་ཡ་ཡ་བཏགས་ཅིག་སླེབས་སོང་ན། ཨ་ནི་བ་བྱས་དེའི་འོག་ལ་ཡ་བཏགས་ཅིག་སླེབས་སོང་ན་དོ་བ་ཡ་བཏགས་དབྱ་ཀློག་རེད། ཧ་གོ་སོང་ཨ། ལགས་སོ་རྒན་ལགས། སྔོན་འཇུག་ད་བྱས་མིང་གཞི་བ་ཅིག་སླེབས་ཚར་སོང་ན་ཨ་ནི་དེའི་གཞུག་གུ་དེ་ཞབས་ཀྱུ་སླེབས་ཚར་སོང་ན་དོ་ཨ་ཞབས་ཀྱུ་ཨུ་ཀློག་རེད། དངོས་གནས་བྱས་ན་དོ་བ་ཞབས་ཀྱུ་བུ་འདྲ་བོ་འདུག་ཨ། ཡིན་ནའི་སྔོན་འཇུག་ད་ཡོད་དུས་ཁོ་འགྱུར་བ་འགྲོ་གི་རེད། ཀློག་སྟངས་ཧ་གོ་སོང་། ལགས་སོ་རྒན་ལགས། དོ་ཨུ་ཞབས་ཀྱུ་ཨུ། ང་ཚོ་མགོ་ཡོད་བ། མགོ་གི་དབུ་དེ་རེད་ད། དོ་ཨུ་ཞབས་ཀྱུ་ཨུ། ཨོ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨོ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། དཔེ་ཡག་པོ་ཀློག་སོང་། ཡ་ཡ། ཨ་ནི་དེའི་མཇུག་གུ། དོན་ལྡན་དང་དོན་ལྡན་བསྟན་འཛིན། ཡ་ཡ། གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ། བསྟན་འཛིན་དོན་ལྡན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེའི་མཇུག་གུ་ད་དེ་ཡིན་ད། བསྟན་འཛིན་བཟང་པོ། ལགས་སོ་རྒན་ལགས། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་དར་ལྕགས་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་སྤྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨོ་རྒྱ་ཁྱབ་རེད་ད། རྒྱ་ཁྱབ་ཏུ་འཕྲོས་པ་སོང་། ཡ་ཡ་དཔེ་ཡག་པོ་ཀློག་སོང་། ཨོ། ད་དེའི་མཇུག་གུ། རྣམ་གསལ་ཀློག་ཚར་རྒྱུ་རེད། ཀློག་རྒྱུ་རེད། ཀློག་རྒྱུ་ར། ཀློག་རྒྱུ་རེད་རྒན་ལགས། ཨོ། རྣམ་གསལ་དེ་ནས་མར་ཡིན་ད། གངས་རིའི་ངོས་སུ་ཟེར་གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ་དཔེ་ཡག་པོ། རྣམ་གསལ་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གུ་བསྟན་འཛིན་ལྷུན་གྲུབ། ཨོ་བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ། ང་ཚོའི་བོད་རྒྱལ་ཁབ་ཟེར་ནས་མར་ཀློག་ད། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་མཐའ་ལྕགས་སེར་པོ་གྱོན་པ་དང་། གནམ་གྱི་ངོས་སུ་ཁ་དོག་དམར་པོའི་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། གངས་རི། ཨོ་ཏག་ཏག་ཨོ་བྲིས་འདུག་ཤེ། བསྟན་འཛིན་ལྷུན་གྲུབ་དཔེ་ཡག་པོ་ཀློག་སོང་ཤེ། ད་དེའི་མཇུག་གུ་དེ་ཡིན་ད། 139། བདེ་ཆེན་ག་རེ། བདེ་ཆེན་མཚོ། ཨོ་བདེ་ཆེན་མཚོ་ཡིན་ད། ཨོ་བདེ་ཆེན་མཚོ་དེ་ནས་མར་ཀློག་ད། གངས་རིའི་ངོས་སུ་ཟེར་ནས་མར། གངས་རིའི་ངོས་སུ་གཡུ་རལ་གཟིགས་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པའི་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་ཁ་རྩེ་ཞེས་པར། ག་རེ་ཟ་ག་རེ་ཟ། ཁ་དོག་ཟེར་ནས་མར་ཡང་བསྐྱར་ཅིག་ཀློག་ད། ཁ་དོག་གཉིས་ལྡན་གྱི་ནོར་བུ་དེར་ཁ་རྩེ་ཞེས་པར། ནོར་བུ། ཨོ་ཁ་དོག་གཉིས་ལྡན་གྱི་ཟེར་བ་ནོར་བུ་གཅིག་ཀློག་ནོར་བུ་ཁ། ནི། ནོར་བུ་ཁ་རྩེ། ཨོ། ཁ་རྩེ་ཞེས་པར་དུ་བཟུང་བ། ཨོ། ནོར་བུ་དགའ་འཁྱིལ་ཞིག་ཟེར་བ་ཨ་ནི། བར་དུ་བཟུང་བ། བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། དཔེ་ཡག་པོ། ང་ཚོ་ནམ་རྒྱུན་བོད་ཡིག་ཀློག་དུས་ག་འདྲས་སེ་ཀློག་རེད་ཟེར་ན། མང་ཆེ་བ་ག་འདྲས་སེ་ཀློག་རེད་ཟེར་ན་གཉིས་མཉམ་དུ་ཀློག་རེད། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། ད་དྲུག་ཟེར་དེ་ལོགས་གཅིག་ཀློག་དང་། ཨ་ནི་འཕྲོས་པ། མང་ཆེ་གཉིས་གཉིས་ཀློག་དང་ཨ་ནི་དཔེ་ཡག་པོ་སླེབས་རེད། ཨ་ནི་དེའི་སྒང་ལ་ང་ཚོ་ཕྲད་ཡོད་པ། ག་གི་གི་ཡི་ལྔ་པོ་ཟེར་ཡ་འདྲ་བོ་དང་ཏེ་དེ་དེ་གསུམ་ལབ་ཡ་འདྲ་བོ་དང་དེ་འདྲའི་ཕྲད་ཡོད་པ། ཕྲད་ཡོད་ན་ཕྲད་ཁོ་རང་གཅིག་གཅིག་པོ་ཀློག་གཞན་པ་གཉིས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 ་ཀློག་དང་ནི་དཔེ་ཡག་པོ་ཆགས་འགྲོ་གི་རེད། ཡར་མར་འཁྲུག་གི་མ་རེད། ཚིག་སྔ་མ་ཕྱི་མ་ལ་ཁྱེར་ཕྱི་མ་སྔ་མ་ལ་ཁྱེར་འགྲོ་ཡ་ཞིག་དང་ཨེ་འདྲས་ཆགས་ཀྱི་མ་རེད། དཔེ་ཆ་བཞག་ན་འདི་འདྲ་བོ་ཀློག་ཡིན་ན། ཕྱོགས་གསུམ་ལབ་ར། ཨ་ནི་དུ་འདི་ག་རེ་ཕྲད་རེད་བ། ཁོ་རང་གཅིག་པུ་ཀློག་སྟེ། ཕྱོགས་གསུམ་དུ། དུ་འདི་ཕྲད་རེད་བ། ཨ་ནི་མཐའ་ལྕགས་སེར་པོས་བརྒྱན་པ་དང་། ཁོ་རང་གཅིག་པུ་ཀློག་ཁོ་ཕྲད་རེད་བ། མང་ཆེ་དེ་འདྲ་རེད། ཡིན་ནའི་ཚང་མ་ཡིན་པའི་ངེས་པ་ཡོད་མ་རེད། བརྒྱ་ཆ་80་90་ཨེ་འདྲས་ཀློག་ཆོག་གི་རེད། ནམ་མཁའ་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། འདུག་ཨ། གཉིས་གཉིས་མཉམ་དུ་ཀློག་ན་དཔེ་ཡག་པོ་ཆགས་ཀྱི་འདུག་ཨ། ང་ཚོ་རྗེས་མ་བོད་ཡིག་ཀློག་དུས་མང་ཆེ་ཨེ་འདྲས་སེ་ཀློག་ན་ཨ་ནི་ཡག་པོ་ཞེ་པོ་ཆགས་ཀྱི་རེད། ཡ་ཡ་བདེ་ཆེན་མཚོ་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གུ་138་བསྟན་འཛིན་ག་རེ་རེད། 138། རྒན་ལགས་ཀྱིས་གོ་གི་འདུག་རྣམ་བདུན་ཡིན་རྒན་ལགས། ཨོ། བསྟན་འཛིན་ག་རེ་དེ་རང་གིས་དེ་ནས་མར་ཀློག་དང་། གངས་རིའི་ངོས་སུ་ཟེར་ནས་མར། བསྟན་འཛིན་རྣམ་གྲོལ། ལགས་འོང་། གངས་རིའི་ངོས་སུ་གཡུ་རལ་གཟིགས་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། ཁ་སྤྲོད་དུ། ཨོ་ལགས། དེ་གཉིས་ཀྱི་ལག་པའི་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་འདེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་ཁ་འཁྱིལ་ཞིག་ནོར་བུ་དགའ་འཁྱིལ། དོ་འའོ་ག་ག་རེད་བ། དགའ་འཁྱིལ། དགའ་འཁྱིལ་ཞིག་བར་དུ་བྱུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ཡིན། ཨོ་དཔེ་ཡག་པོ། བསྟན་འཛིན་རྣམ་གྲོལ་དཔེ་ཡག་པོ་ཀློག་སོང་ཐུགས་རྗེ་ཆེ། ད་དེའི་མཇུག་གུ་སུ་ཡོད་རེད། བསྟན་འཛིན་ག་རེ། བསྟན་འཛིན་འཛོམས་ཆུང་ཡིན་ད། བསྟན་འཛིན་འཛོམས་ཆུང་། ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ནི་ཕྱོགས་གསུམ་དུ་དར་ལྕགས་ ཕྱོགས་གསུམ་དེར་དང་། ཕྱོགས་གསུམ་གཅིག་པོ་གཅིག་ཀློག་དུས་གཅིག་ཀློག་རེད། ནམ་རྒྱུན་ངས་ལབ་སོང་ཨ། ཡི་གེ་ཚང་མ་ལོ་གཉིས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 ་ཀློག་ཨ་ནི་ཕྲད་ད་ལས་ཟེར་ན་ཕྲད་ཁོ་རང་གཅིག་པུ་ཀློག་དཔེར་ན་ད་ཞབས་ཀྱུ་དུ་དེ་ང་ཚོ་ཕྲད་རེད་བ། རེད་མ་རེད། ལ་དོན་གྱི་ཕྲད་རེད་བ། སུ་ར་རུ་དུ་ན་ལ་དུ་ཟེར་དུས་ལ་དོན་གྱི་ཕྲད་རེད་བ། ཕྲད་སོང་ཙང་ཁོ་རང་གཅིག་པུ་ཀློག་གཞན་པ་དེ་ཚོ་གཉིས་གཉིས་ཀློག་སྟེ། ཕྱོགས་གསུམ་དུ་ཁོ་རང་གཅིག་པུ་ཀློག་སོང་། མཐའ་ལྕགས་སེར་པོ་བརྒྱན་པ་དང་། ཕྲད་དེ་གཅིག་ཀློག་གཞན་པ་དེ་ཚོ་ཚང་མ་གཉིས་གཉིས་མཉམ་དུ་ཀློག་དང་ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད། ཨོ། བསྟན་འཛིན་འཛོམས་ཆུང་དེ་ནས་མར་ཀློག་དང་། ཕྱོགས་གསུམ་དུ་མཐའ་ལྕགས་སེར་པོ་བརྒྱན་པ་དང་། ཨོ་དེ་དཔེ་ཡག་པོ། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་དྲུག་དྲུག་འཕྲོས་པ། ཨོ་དྲུག་འཕྲོས་པ། དྲུག་དེ་ཁོ་རང་གཅིག་པུ་ཀློག་རོགས། དྲུག་འཕྲོས་པ། དབུས་སུ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་བཞིན། གངས་ཀྱི། གངས་ང་ཟེར་གངས་རེད་དོ། གངས་ཀྱི། གངས་ཀྱི་རི་བོ་བཞིན་དུ་དཀར་བོ་དཀར་བ། ཨོ་བཞིན་དུ་དཀར་བ་སོང་། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ། ཤར་ཏེ། འོད་ཟེར་རྒྱ་ཁྱབ་ཏུ་འཕྲོ་བ། ཨོ། ཨོ་དཔེ་ཡག་པོ་ད་རང་བྲིས་སོང་། ད་ང་ཚོ་ཚང་མ་ཀློག་ཚར་སོང་། ཀློག་རྒྱུ་ལྷག་བསྡད་མཁན་ཡོད་པས། ཨོ་ད་ཀློག་རྒྱུ་ལྷག་བསྡད་མཁན་མི་འདུག་ཨ། ཚང་མ་ཀློག་ཚར་སོང་ཨ། ད་རྒན་ལགས་དེ་ནས་མར་འགྲེལ་བཤད་རྒྱག་གི་ཡིན་ད། ང་ཚོའི་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ནི་ཟེར་ལབ་རེད། ད་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ག་འདྲས་ཡོད་རེད་ཟེར་ལབ་ཡོད་རེད་བ། དེ་རེད། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་ཁབ་ལབ་ན་ཧ་གོ་ར། སོ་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 རྒྱལ་ཁབ་རེ་རེ་ཡོད་རེད་བ། ཨ་ནི་ཆེན་པོ་ཟེར་ན་ང་ཚོའི་བོད་རྒྱལ་ཁབ་ཆེན་པོ་བྱས་རེད་བ། ཨ་ནི་ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ཕྱོགས་གསུམ་དུ་ཟེར་དུས་ཙང་ནས་ཡ། ཕྱོགས་ག་ཚོད་ཡོད་རེད། སྤྱིར་བཏང་ང་ཚོ་ཕྱོགས་10་ཡོད་རེད་ད། འོ་ཙང་ཕྱོགས་10། ཕྱོགས་10་ནང་ནས་ད་རེས་ཕྱོགས་གསུམ་ལབ་ད། ཕྱོགས་10་དེ་ག་འདྲས་བརྩི་དགོས་རེད་ཟེར་ན་ར། ཤར་བྱས། ལྷོ་བྱས། ནུབ་བྱས། བྱང་། དེ་གས་ལ་ཕྱོགས་བཞི་ཟེར། འོ་ཙང་ཕྱོགས་བཞི་བྱས། ཨ་ནི་ཤར་དང་ལྷོའི་མཚམས་གཅིག་ཡོད་རེད་བ། དཀྱིལ་མ་གཅིག་མཚམས་ལབ་ན་དཀྱིལ་མ་གཅིག་ཡོད་རེད་བ། འོ་འདི་ཤར་དང་ལྷོའི་མཚམས་གཅིག་བྱས། ལྷོ་དང་ནུབ་ཀྱི་མཚམས་གཅིག་བྱས། ནུབ་དང་བྱང་གི་མཚམས་གཅིག་བྱས། བྱང་དང་ཤར་གྱི་མཚམས་གཅིག་བྱས་ནས་མཚམས་བཞི་སླེབས་ཀྱི་འདུག་ཨ། ཕྱོགས་བཞི་མཚམས་བརྒྱད། ཕྱོགས་བཞི་དང་མཚམས་བཞི་མཉམ་པོ་བརྒྱད་ཆགས་སོང་ཨ། ཨ་ནི་སྟེང་གི་ཕྱོགས་གཅིག་ཡོད་རེད་བ། དེ་དགུ་ཆགས་སོང་ཨ། མ་ཇོ་འོག་ལ་གཅིག་ཡོད་རེད་བ། དེ་10་ཆགས་རེད། ཕྱོགས་10་ཟེར་ན་འོ་དེ་ཟེར་བ་རེད་ད། འོ་ཙང་ང་ཚོ་ནམ་རྒྱུན་ཕྱོགས་10་བྱས། ད་དེའི་ནང་ལོགས་ནས་ད་རེས་ག་རེ་ཟེར་ན་ཕྱོགས་གསུམ་ལབ་འདུག་ཨ། ཕྱོགས་གསུམ་དེ་མཐའ་ལྕགས་སེར་པོས་བརྒྱན་ཡོད་རེད་ཟེར་དུས་ཕྱོགས་གསུམ་དེ་ག་རེ། ཡ་གི་སྒང་གི་ཕྱོགས་དེ་དང་མ་ཇོ་འོག་གི་ཕྱོགས་བྱས། ཨ་ནི་ཞོར་གཡས་ངོས་ཀྱི་ཕྱོགས་འདུག་ཨ། འོ་དེ་ལ་ཡ་ཕྱོགས་གསུམ་བྱས། ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ། ཨ་ནི་ཕྱོགས་གསུམ་གྱི་མཐའ་ཁ་སྐོར་དེ་སྐོར་ལ་ཨ་ནི་ག་རེ་བརྒྱན་དགོས་རེད་ཟེར་ན་ཚོས་གཞི་སེར་པོ་གིས་བརྒྱན་བསྡད་ཡོད་རེད། ཧ་གོ་སོང་ཨ། བོད་རྒྱལ་ཁབ་ཀྱི་རྒྱལ་དར་གྱི་ཕྱོགས་གསུམ་ལ་ཡ་མཐའ་སྐོར་དེ་ཨ་ནི་ག་རེ་ཡོད་རེད་ཟེར་ན་ཚོས་གཞི་སེར་པོ་ཡོད་རེད། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། ནམ་མཁའི་ངོས་སུ་ནི་ཡ་ཇོ་སྒང་ངོས་དེ་ར་གནམ་ངོས་ཇོ་ཇོ་ར། འོ་དེ་ལ་ཡ་ཚོས་གཞི་མི་འདྲ་བ་དམར་པོ། ཚོས་གཞི་དམར་པོ་ཨེ་འདྲས་དྲུག་ཡོད་རེད། ཚོས་གཞི་དམར་པོ་དྲུག་འདུག་ཨ། ང་ཚོ་རྒྱལ་དར་གྱི་ཡ་གི་སྒང་དེ་ནས་མར་སྔོན་པོ་དྲུག་དང་དམར་པོ་དྲུག་འདུག་ཨ། འོ་དེ་ཟེར་བ་རེད་ད། དམར་པོ་དྲུག་འཕྲོས་ཡོད་རེད། འཕྲོས་པ་ཟེར་ན་ང་ཚོ་ཤར་བ་ནང་བཞིན་རེད། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། དབུས་སུ་ཟེར་ན་ག་རེ་ལབ་དགོས་རེད། དཀྱིལ་མ་དེ་ལབ་དགོས་རེད། འོ་ཙང་རྒྱལ་དར་གྱི་དཀྱིལ་མ་དེ། ཨ་ནི་བརྗིད་ཆགས་གངས་ཀྱི་རི་བོ་ཟེར་དུས་ཙང་ལ་ཡ་བརྗིད་ཆགས་ཟེར་ན་ཅིག་ཉམས་དོད་པོ་ཅིག་ཡོད་རེད་བ། འོ་དེ་ཟེར་བ་རེད་ད། ཉམས་དོད་པོ་ཅིག་གི་བརྗིད་ཆགས་ཟེར་ན་ཉམས་དོད་པོ་གཟི་བརྗིད་ཆེན་པོ། འོ་དེ་འདྲས་ཀྱི་གངས་ཀྱི་རི་བོ་ཟེར་ན་གངས་རི། ཁ་སང་ང་ཚོ་སློབ་ཚན་ནང་འགྲོ་ཡིན་པ། གངས་ཀྱི་རི་ལ་གངས་རི་ལབ་ཡོད། འོ་དེ་གངས་རི་ཤིན་ཏུ་དཀར་བ། ཨ་ནི་དཀར་པོ་ཡོད་པ་དེ་ཡ་དཀར་པོ་ཟེར་ཡ་ཅིག་འོ་དེ་རེད། དཔེ་དཀར་པོ་ཞེ་པོ་དེ་འདྲས། ཧང་སང་ཡ་གི་དཀར་པོ་ཡོད་རྒྱུ་དཀར་པོ་དཀར་རྐྱང་ཞིག་འདུག་འོ་དེ་འདྲས་གངས་རི་དཀར་པོ་དཀར་རྐྱང་ཅིག་ཡོད་རེད་ཅེས། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། གངས་རི་གི་རྩེ་གི་དེ་ནས་རེད་བ། རྩེ་གི་ཟེར་ན་ག་རེ་ལབ་དགོས་རེད། ཡ་གི་སྒང་སྒང་དེ་རེད་བ། རྩེ་རྩེ་ཟེར་ན་ཡ་གི་དེ་རེད་བ། དཔེར་ན་གངས་རི་འདི་འདྲའི་འདྲ་བོ་ཅིག་ཡོད་པ་ཆ་བཞག་པ་ཡིན་ན། གངས་རི་གི་འདིའི་སྒང་ཞིག་འདུག་ཨ། དེ་གས་ལ་རྩེ་ལབ་ཀྱི་རེད། གངས་རིའི་རྩེ། ཧ་གོ་སོང་ཨ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ། གསེར་མདོག་ཟེར་ན་གོལ་ཌེན་ཀ་ལར། ང་ཚོ་གསེར་གྱི་མདོག་ཡོད་རེད་བ། གསེར་ལབ་ན་ཧ་གོ་ར། གསེར་དང་དངུལ་ཟེར་བྱུང་ཨ། འོ་དེ་གསེར་གྱི་མདོག་ཨ་ནི་གོལ་ཌེན་ཀ་ལར་ལབ་དགོས་རེད། མདོག་ཟེར་ན་ཚོས་གཞི་དེ་བྱས་རེད་བ། ཨ་ནི་གསེར་གྱི་ཚོས་གཞི་འདྲ་གི་ཨ་ནི་ཉི་མ་ཡང་ཉི་མ་དེ་དཔེ་ག་པར་བཞག་རེད་ཟེར་ན་གསེར་ལ་དཔེ་བཞག་བྱས་རེད་བ། གསེར་གྱི་མདོག་ལ་དཔེ་བཞག་བྱས་དེ་འདྲ་གི་ཉི་མ་སེར་པོ་ཅིག་ཤར་བྱས། ཨ་ནི་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། དེ་འདྲས་ཀྱི་འོད་ཟེར་ཟེར་ན་ཉི་མའི་འོད་ཟེར་དེ་བྱས་རེད་བ། ཉི་མའི་འོད་ཟེར་དེ་རྒྱ་ཁྱབ་ཏུ་འཕྲོས་པ་ཟེར་དུས་རྒྱ་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། འཛམ་བུ་གླིང་གང་ཚང་ལ་ཁྱབ་བསྡད་ཡོད་རེད་ཉི་མའི་འོད་ཟེར། འོ་དེ་ནང་བཞིན་གསེར་མདོག་གི་ཉི་མའི་འོད་ཟེར་དེ་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། འོ་དེ་འདྲས་ཁྱབ་བྱས་ཉི་མའི་འོད་ཟེར་དེ་མར་འཕྲོས་བསྡད་ཡོད་རེད་ཟེར་དུས་ཉི་མའི་འོད་ཟེར་ཤར་བསྡད་ཡོད་རེད་ཟེར་བ་དང་། གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ་དང་ཟེར་ལབ་འདུག་ད་གངས་རིའི་ངོས་སུ་ཟེར་དུས་གངས་རི་གི་དཀྱིལ་མ་དེ་ང་ཚོ་མི་དང་མ་སོང་ན་གྲོད་ཁོག་འདྲ་བོ་ཅིག་ཡོད་རེད་བ། གངས་རི་གི་གྲོད་ཁོག་འདྲ་བོ་ཅིག་ཡོད་མ་རེད། འོ་འདི་ལ་ཟེར་གོ་རེད། ངོས་སུ་ཟེར་ན་ཅིག་གྲོད་ཁོག་འདྲ་བོ་དེ་དཀྱིལ་མ་དེ། གངས་རི་གི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས། གཡུ་རལ་ཟེར་ན་ང་ཚོ་མཇིང་པ་སྒང་གི་སྤུ་ཞིག་འདུག་ཨ། དེ་དེ་འདྲས་མར་ཁྲུ་ཁྲུ་བྱས་བསྡད་མཁན་ཞིག་འདུག་ཨ། འོ་དེ་འདྲ་ང་ཚོ་བོད་ཀྱི་འབྲོག་ཁྱི་དེ་ཚོ་ནང་འདུག་ཨ། ལྟད་མོ་དང་པར་དེ་འདྲའི་ནང་ལ་བོད་ཀྱི་འབྲོག་ཁྱི་དེ་ཚོ་མཇིང་པ་གི་སྤུ་དེ་ཞེ་པོ་ཞེད་སྣང་ཚ་བོ་ཞེ་པོ་འདུག་ཨ། མར་རིང་པོ་འདྲ་བོ་རེ་བྱས་ནས་རྫིག་པོ་ཞེ་པོ་འདུག་ཨ། འོ་དེ་ལ་གཡུ་རལ་ཟེར། གཡུ་རལ་ཟེར་ན་མཇིང་པ་གི་སྤུ་དེ་ལ་ལབ་དགོས་རེད་ད། ཧ་གོ་སོང་ཨ། ད་ད་ག་ཟེ་ཁྱི་གི་མཇིང་པ་སྤུ་དེ་ལ་ལབ་དགོས་མ་རེད་ད། ཁྱིའི་མཇིང་པའི་སྤུ་དེ་ལ་གཡུ་རལ་མ་ལབ་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གཟུགས་པོ་སྒང་གི་སྤུ་དང་མཇིང་པའི་སྤུ་དེ་གཉིས་རིང་ཐུང་གཅིག་པ་རེད་བ། ཁོ་དམིགས་བསལ་རིང་ང་གང་ཡང་མི་འདུག་ཨ། སེང་གེ་ཡིན་ན་མཇིང་པའི་གི་སྤུ་དེ་མར་རིང་པོ་བྱས། རིང་པོ་ཡོད་པ་གང་ཞིག་ལ་སྤུ་གཞན་པ་ལས་ཏོག་ཙམ་སྦོམ་པ་རྫིག་ག་འདུག་ཨ། འོ་དེ་བྱས་ནས་གཡུ་རལ་ལབ་དགོས་རེད། སེང་གེ་གཡུ་རལ་ཟེར་དུས་མཇིང་པ་སྒང་གི་སྤུ་དེ་ཟེར་བ་རེད། སེང་གེ་མཇིང་པའི་སྒང་གི་སྤུ་དེ། ཧ་གོ་སོང་ཨ། གཡུ་རལ་གསིག་པ། གསིག་པ་ཟེར་ན་མར་ཁྲུ་ཁྲུ་བྱས་བསྡད་ཡོད་རེད་ལབ་སོང་ད་གིན་ནས། ཨ་ནི་སེང་གེ་གི་མཇིང་པའི་སྒང་གི་སྤུ་དེ་མར་རྫིག་པོ་བྱས་ནས་ཁྲུ་ཁྲུ་བྱས་བསྡད་ཡོད་རེད་ཟེར། གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། སེང་གེ་གཉིས་ལབ་ན་ཧ་གོ་ར། སེང་གེ་གཉིས་བྱས། ཨ་ནི་ཁ་སྤྲོད་ཟེར་ན་གཅིག་ཁ་ཕར་ལོག་གཅིག་ཁ་ཚུར་ལོག་བྱས་འདི་འདྲས། ཧ་གོ་སོང་ཨ། ཁ་སྤྲོད་ཟེར་ན་འདུག་བྱས་བྱས་བསྡད་ཡོད་རེད་ཟེར་གོ་རེད། གཅིག་ཁ་ཚུར་ལོག་ར་གཅིག་ཁ་ཕར་ལོག་ར་ཁོ་གཉིས་མཉམ་དུ་འདུག་བསྡད་ཡོད་རེད། ཁ་སྤྲོད་བྱས་བྱས། ཨོ། ད་ལྟ་དཔེ་ཆ་བཞག་ན་ཁྱོད་རང་དང་ང་ཁྱོད་རང་ཚོ་དང་ང་ཚོ་འདྲ་བོ་ཕར་ཚུར་ཁ་སྤྲོད་བྱས་བསྡད་ཡོད་རེད་བ། ཁྱོད་ཚོ་ཁ་ཚུར་ལོག་བསྡད་ཡོད་རེད། ངས་ཁ་ཕར་ལོག་བསྡད་ཡོད་རེད་བ། ང་རང་ཚོ་ཁ་སྤྲོད་བྱས་བསྡད་ཡོད་རེད་བ། འོ་འདི་ལ་ཁ་སྤྲོད་བྱས། ཁ་སྤྲོད་དུ་འགྱིང་བ། འགྱིང་བ་ཟེར་ན་ཁ་སྤྲོད་བྱས་ཡར་ལངས་བྱས་བསྡད་ཡོད་རེད། ལངས་པ་དེ་ཅིག་རྫིག་པོ་བྱས་ལངས་བསྡད་ཡོད་རེད་བ། འོ་འདི་ཟེར་གོ་རེད་ད། ཅིག་རྫིག་པོ་བྱས་ནས་ཡར་ལངས་བྱས་བསྡད་ཡོད་རེད། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིང་གནམ་ལ་བཏེགས་པ་དང་ཟེར་ལབ་འདུག་དེ་གཉིས་ཀྱིས་ཟེར་དུས་དེ་ཟེར་དུས་ད་ལྟ་ལབ་ཚར་མགྱོགས་ཀྱི་སེང་གེ་གཉིས་ཤིག་འདུག་འོ་དེ་རེད། དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་ཟེར་བྱུང་ཨ། འོ་འདི་བྱས། དེ་ཟེར་དུས་སེང་གེ་དེ་ལ་གོ་རེད་བ། དེ་སེང་གེ་དེ་གཉིས་ཀྱིས་ལག་པས། ལག་པ་ལབ་ན་ཧ་གོ་རེད་བ། ཨ་ནི་ཁ་དོག་གསུམ་ལྡན་གྱི་ཟེར་དུས་ཚོས་གཞི་མི་འདྲ་བ་གསུམ་ཡོད་མགྱོགས། ལྡན་ཟེར་ན་ཡོད་པ་ཟེར་གོ་རེད། ཨ་ནི་ཚོས་གཞི་མི་འདྲ་བ་གསུམ་ཡོད་མགྱོགས་ཀྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ནོར་བུ་མེ་འབར་ལབ་ན་ཧ་གོ་སོང་། ད་གིན་ཉ་འདྲ་བོ་ཡོད་མགྱོགས་ཞུ་ཨ། ཙི་གེ་ཉུང་ཉུང་ཞིག་འོ་དེ་བྱས། མེ་འབར་ཟེར་དུས་མཐའ་སྐོར་དེ་ག་ལ་མེ་འབར་གྱི་ཡོད་ཙང་ནོར་བུ་མེ་འབར། ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་ཟེར་དུས་གནམ་ལ་ཡར་བཀྱགས་བསྡད་ཡོད་རེད། བཏེགས་པ་ཟེར་ན་ཡར་བཀྱགས་པ་ལ་གོ་ར། ཧ་གོ་སོང་། གནམ་ལ་ཡར་བཀྱགས་བསྡད་ཡོད་རེད། ནོར་བུ་མེ་འབར་ཞིག་གནམ་ལ་བཀྱགས་བསྡད་ཡོད་རེད་བྱས། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ཟེར་ལབ་རེད། ཁ་དོག་གཉིས་ལྡན་ཟེར་ན་ཚོས་གཞི་མི་འདྲ་བ་གཉིས་ཡོད་མགྱོགས། དེ་འདྲའི་ཚོས་གཞི་མི་འདྲ་བ་གཉིས་ཡོད་མགྱོགས་ཀྱི་ནོར་བུ་དགའ་འཁྱིལ་ཞིག་ནོར་བུ་དགའ་འཁྱིལ་གྱི་ཚོས་གཞི་མི་འདྲ་བ་གཉིས་ག་རེ་ཡོད་རེད་ཟེར་ན་ནང་ལོགས་དེ་ཉ་འདྲ་བོ་ཅིག་འདུག་ཨ། གཅིག་ཁ་དེ་འདྲས་ཤིག་ལོག་གཅིག་ཁ་ཚུར་ལོག་བྱས་བསྡད་འདུག་ཨ། ཉ་འདྲ་བོ་ཅིག་དེ་འདྲས་འདྲ་བོ་ཞིག་བསྡད་འདུག་ཨ། ནོར་བུ་ཟེར་དུས་ཉ་འདྲ་བོ་ཞིག་འདུག་ཨ། འོ་དེ་ལ་ནོར་བུ་ཟེར་གོ་རེད། འོ་དེ་འདྲས་ཚོས་གཞི་མི་འདྲ་བ་གཉིས། གཅིག་སེར་པོ་གཅིག་དང་གཅིག་དམར་ནག་ཞིག་འདུག་ཨ། འོ་དེ་འདྲས་ནོར་བུ་དགའ་འཁྱིལ། ཨ་ནི་ཚོས་གཞི་མི་འདྲ་བ་གཉིས་བར་དུ་བཟུང་བ་དེ་ནི་ཟེར་དུས་དཀྱིལ་མ་དེ་ཟིན་བསྡད་རྒྱུ་དེ་ཟེར་བ་རེད། བཟུང་བ་ཟེར་ན་ཟིན་པ། ང་ཚོ་ལག་པས་ཟིན་ཡ་བྱོས་ཨ། ཡི་གེ་བྲི་དུས་སྨྱུ་གུ་ལག་པས་ཟིན་དགོས་རེད་བ། འོ་འདི་ཟེར་བ་རེད་ད། བཟུང་བསྡད་རྒྱུ་དེ་ནི་ཟེར། ཨ་ནི་བར་དུ་ཟེར་ན་དཀྱིལ་མ་དེ་བྱས་རེད་བ། བཟུང་བ་ཟེར་ན་ཟིན་པ་བྱས། དཀྱིལ་མ་དེ་ཟིན་བསྡད་རྒྱུ་དེ་ནི་ཟེར་བ་རེད་ད། ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་རེད། ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་ཨ་ནི་རྒྱལ་དར་རེད་ད། ང་ཚོའི་དར་ཆ་རེད་ད་ཟེར་བ་རེད། ཧ་གོ་སོང་། ལགས་སོ། ཧ་གོ་སོང་། ད་འདི་ནང་ལ་དམིགས་བསལ་མ་ཤེས་པ་གང་ཡང་འདུག་གས། འདུག་འདི་ནང་ལ་དམིགས་བསལ་མ་ཤེས་པ་གང་ཡང་འདུག་གས། མི་འདུག་མི་འདུག་མི་འདུག་ཨ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ། ད་འདི་ནང་ལ་ཁྱོད་ཚོས་དམིགས་བསལ་གྱི་དྲི་བ་བཏང་ཡག་ཧ་མ་གོ་བ་མགོ་མ་ཚོས་པ་ཨེ་འདྲས་འདུག་གས། ཨེ་འདྲས་མི་འདུག་ཨ། མེད་ན་ད་ང་ཚོ་འོག་ལ་མར་འགྲོ་གི་ཡིན་ད། ལགས་སེ་རྒན་ལགས། མཐོང་གི་འདུག་ཡི་གེ་ཀློག་ཐུབ་ཀྱི་འདུག་མཐོང་འདུག་མཐོང་གི་འདུག་ཡི་གེ་ཀློག་ཐུབ་ཀྱི་འདུག་མཐོང་གི་འདུག་རྒན་ལགས། མཐོང་གི་འདུག་རྒན་ལགས། ཨོ་ཡ། ཆེར་བཏང་དགོས་ས་མ་རེད། བཏང་མ་རེད། ཆེར་བཏང་དགོས་ས་མ་རེད་རྒན་ལགས། ཨོ་ཡ། ཨ་ནི་བྲིས་ཤག་བྲིས་ཤག་དཔེ་ཡག་པོ། ཨོ། ད་རྒྱལ་དར་གྱི་མཚོན་དོན། རྒྱལ་དར་གྱི་མཚོན་དོན་ཟེར་ལ་ར། རྒྱལ་དར་ཟེར་ན་ཧ་གོ་ར། མཚོན་དོན་ཟེར་ན་ག་རེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ག་རེ་ག་རེ་གི་ཚབ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་ད། མཚོན་དོན་ཟེར་དུས་ག་རེ་ག་རེ་གི་ཚབ་བྱེད་ཀྱི་ཡོད་མེད་དེ་ཤེས་དགོས་ར། ཧ་གོ་སོང་། ད་རྒྱལ་དར་གྱི་དབུས་སུ་གངས་རི་ཅིག་ཡོད་རེད་ལབ་སོང་། རྒྱལ་དར་གྱི་དཀྱིལ་མ་དེ་གངས་རི་ཅིག་ཡོད་རེད། རྒྱལ་དར་གྱི་དཀྱིལ་མ་དེ་གངས་རི་དཀར་པོ་ཞིག་འདུག་ཨ། ཟུར་གསུམ་དཀར་པོ་ཅིག་འདུག་རྒན་ལགས། འོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས། ཨ་ནི་ཡུལ་གྱི་བཀོད་པ་མཚོན་གྱི་ཡོད་རེད་ཟེར་དུས་ང་རང་ཚོའི་བོད་ཀྱི་ཡུལ་དེ་ག་འདྲས་ག་འདྲས་ཡོད་མེད་ཅིག་མཚོན་གྱི་ཡོད་རེད་ཟེར་དུས། བོད་ཀྱི་ཡུལ་དེ་ག་འདྲས་ག་འདྲས་ཡོད་མེད་ཀྱི་ཚབ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཧ་གོ་སོང་། ཨ་ནི་ཁ་མདོག་དམར་པོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ར། ཁ་མདོག་དམར་པོ་དྲུག་འདུག་ཨ། ཁ་མདོག་དམར་པོ་དྲུག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས། སྲི་དམུ་ལྡོང་སྟོང་འབྲུ་དབྲ། འོ་དེ་གས་དྲུག་འདུག་ཨ། འོ་དེ་གས་དྲུག་པོ་དེ་གས་བོད་མི་རིགས་ཀྱི་ཆེན་མོ་མིའུ་གདུང་དྲུག་མཚོན་གྱི་ཡོད་རེད་ཟེར་དུས་ཙམ་ལ། དེ་གས་དྲུག་དེ་ག་རེ་ཟེར་ན་མི་དྲུག་རེད། ཧ་གོ་སོང་། མིའུ་གདུང་དྲུག་ཟེར་དུས་ང་རང་ཚོའི་བོད་པ་དང་པོ་དང་པོ་འབྱུང་ས་ཅིག་ཡོད་རེད་བ། འོ་འདི་གས་ནས་མར་བྱུང་བ་རེད་ཟེར་ཡ་ཅིག་རེད་བ། ང་ཚོ་བོད་པ་དེ་ཚོ་ག་བ་ནས་བྱུང་བ་རེད་ཟེར་དུས་མིའུ་གདུང་དྲུག་ནས་མར་བྱུང་བ་རེད་ཟེར་ཞིག་ད་མིའུ་གདུང་དྲུག་ཟེར་དེ་དྲུག་ཞིག་འདུག་ཨ། དེ་མི་དྲུག་རེད། གང་ལྟར་རྡོག་རྡོག་བཤད་ན་ང་ཚོ་མི་དྲུག་ཅིག་རེད། ད་མི་དྲུག་དེ་ག་བ་ནས་བཤད་སྟངས་མི་འདྲ་བ་གཉིས་བཤད་ཡོད་རེད། ཁ་ཅིག་གིས་མི་དྲུག་པོ་དེ་གས་ག་རེ་རེད་ཟེར་དུས་ང་རང་ཚོ་བོད་པ་ག་ནས་སླེབས་ཀྱི་ཡོད་ལབ་ཟེར་ན། ཕ་བྱང་ཆུབ་སེམས་དཔའ་དང་མ་སྤྲེལ་ག་རེ་ཟེར། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ནས་ཡོང་རྒྱུ་རེད་ཟེར་གྱི་ཡོད་རེད། ད་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་ལ་ཡང་སྤུ་གུ་དྲུག་སྐྱེས་པ་རེད་ཟེར་བ་རེད། ད་སྤུ་གུ་དྲུག་ཡོད་རེད། སྤུ་གུ་དྲུག་པོ་དེ་གས་ཨ་ནི་སོ་སོ་མ་འཆམ་པ་འདྲ་བོ་བྱས་ནས་ཨ་ནི་ལོགས་ཀ་བྱས། ཁོ་རང་ཚོ་ཁོ་རང་ཚོ་ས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 ོ་འགྲོ། ཨ་ནི་སོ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 ་འགྲོ་ནས་ཁོ་རང་ཚོ་ལ་སྤུ་གུ་སྐྱེས། སྤུ་གུ་སྤུ་གུ་སྤུ་གུ་འདྲ་ཆགས་རེད་བ། འོ་དེ་འདྲའི་བྱས་ནས་ང་རང་ཚོ་བོད་པ་ཆགས་པ་རེད། བྱས་ཙང་ང་རང་ཚོའི་བོད་པའི་འབྱུང་ཁུངས། ཁ་སང་ང་ཚོ་སློབ་ཚན་ནང་ལ་ནང་ཆོས་ནང་ལ་ནང་ལས་ནང་ལ་བསྐུར་འདུག་ཨ། འབྱུང་ཁུངས་ཟེར་བསྐུར་བཞག་ཡོད་བ། འབྱུང་ཁུངས་ཟེར་ན་དང་པོ་འབྱུང་ས་གི་དེ་ལ་བསྐུར་ཡོད་ཨ། སྤུ་གུ་ཨ་མ་ནས་འབྱུང་ཨ། སྤུ་གུ་འབྱུང་ཁུངས་ཨ་མ་རེད་ལབ་ཡོད། འོ་འདི་ནང་བཞིན་ང་རང་ཚོའི་བོད་པ་གི་འབྱུང་ཁུངས་འདི་མིའུ་གདུང་དྲུག་རེད་ད། ཧ་གོ་སོང་ངས། འབྱུང་ཁུངས་ཟེར་ན་དང་པོ་འབྱུང་ས་གི་དེ་ལ་གོ་རེད། འབྱུང་ཁུངས། མིའུ་གདུང་དྲུག་དེ་ང་རང་ཚོའི་བོད་མིའི་འབྱུང་ཁུངས་རེད་ཟེར་གོ། ཧ་གོ་སོང་། འོ་འདི་བྱས། མིའུ་གདུང་དྲུག་མཚོན་གྱི་ཡོད་རེད། ད་ཁ་མདོག་དམར་པོ་དྲུག་རྒྱལ་དར་སྒང་ལ་ཁ་མདོག་དམར་པོ་དྲུག་བྲིས་འདུག་ཨ། དེ་ག་རེ་བྱེད་ཀྱི་ཡོད་རེད་ཟེར། ག་རེ་བྱས་ནས་བྲིས་རེད་ཟེར་དུས་ཁ་མདོག་དམར་པོ་དྲུག་པོ་དེ་གས་ཀྱིས་ང་རང་ཚོའི་བོད་མིའི་འབྱུང་ཁུངས་མིའུ་གདུང་དྲུག་དེ་མཚོན་གྱི་ཡོད་རེད་ཟེར་དུས་དེ་ཚབ་བྱེད་ཀྱི་ཡོད་རེད་ཟེར་བ་རེད། ཧ་གོ་སོང་། མིའུ་གདུང་དྲུག་དེ་ཚབ་བྱེད་ཀྱི་ཡོད་རེད། ད་ཁ་མདོག་དམར་པོ་དང་སྔོ་ནག་གཉིས་འདུག་ཨ། དམར་པོ་དྲུག་བྱས་སྔོ་ནག་དྲུག་འདུག་ཨ། འོ་དེ་ཁ་མདོག་གཉིས་བཞག་དགོས་ཀྱི་རྒྱུ་མཚན་ག་རེ་ཟེར་དུས། ཁ་མདོག་དམར་པོ་དང་སྔོ་ནག་གཉིས་ཀྱིས་ག་རེ་མཚོན་གྱི་ཡོད་རེད་ཟེར་དུས། གནས་ཆུང་ཆོས་རྒྱལ་དང་དཔལ་ལྡན་ལྷ་མོ་གཉིས་མཚོན་གྱི་ཡོད་རེད། གནས་ཆུང་རྡོ་རྗེ་གདན་དེ་ཟེར་དུས་གནས་ཆུང་ཆོས་རྒྱལ། གནས་ཆུང་ཆོས་རྒྱལ་ཟེར་དུས་ང་ཚོ་ནམ་རྒྱུན་རྡ་རམ་ས་ལ་དེ་འདྲའི་ལ་སྐུ་མདུན་གྱི་གསུང་ཆོས་དེ་འདྲའི་རྒྱལ་བ་རིན་པོ་ཆེའི་གསུང་ཆོས་ནང་དུ་ལྷ་ཅིག་ཕེབས་ཀྱི་མི་འདུག་ཞེ་པོ་ཅིག་ལྷ་ཆས་འདྲ་བོ་ཅིག་གོན་བྱས་རྫིག་པོ་ཞེ་པོ་ཅིག་འཁྲབ་བསྡད་མཁན་ཞིག་འདུག་དེ་འདྲའི་ཅིག་མགོ་འདར་འདར་བྱས་ཅིག་འཁྲབ་མཁན་ཞིག་འདུག་ཨ། འོ་དེ་ལ་གནས་ཆུང་རྡོ་རྗེ་གདན་ཟེར། གནས་ཆུང་ཆོས་རྒྱལ། གནས་ཆུང་ཆོས་རྒྱལ་མིའི་ཁོག་པ་ལ་ཚུར་བཞུགས་འོང་གི་ཡོད་རེད་བ། འོ་དེ་ཟེར་གྱི་ཡོད་རེད། ད་གནས་ཆུང་ཆོས་རྒྱལ་དེ་དང་དཔལ་ལྡན་ལྷ་མོ་གཉིས་མཚོན་གྱི་ཡོད་རེད། ད་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་དེ་ང་རང་ཚོའི་བོད་པ་ཚང་མ་ལོ་ལ་བོད་པ་ལ་ཡ་ཅིག་ཕ་གིར་རོགས་པ་བྱེད་མཁན་དང་གྲོགས་འཕྲིན་ལས་གནང་མཁན་གྱི་ལྷ་དེ་རེད་བ། ང་ཚོའི་བོད་པའི་ལྷ་སྐལ་ཟེར་ནས་མི་འདུག་འོ་དེ་རེད། དེ་བྱས་ནས་ཚོས་གཞི་མི་འདྲ་བ་གཉིས་པོ་དེ་གཉིས་ཀྱིས་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་གྱི་ཚབ་བྱེད་ཀྱི་ཡོད་རེད་ཟེར་བ། མཚོན་གྱི་ཡོད་རེད་ཟེར་ལབ་རེད་བ། རྒྱལ་དར་སྒང་དེ་འདུག་འོ་དེ་ག་རེ་ཚབ་བྱེད་ཀྱི་ཡོད་རེད་ཟེར་ན། དེ་གཉིས་ཀྱི་ཚབ་བྱེད་ཀྱི་ཡོད་རེད་བྱས། ཧ་གོ་སོང་ཨ། ད་གངས་རིའི་རྩེ་ནས་ཉི་མ་ཤར་ཟེར་ལབ་འདུག་ཨ། གངས་རིའི་རྩེ་ནས་ཚུར་ཉི་མ་སེར་པོ་གི་གསེར་མདོག་གི་ཉི་མ་ཤར་ལབ་སོང་ད་གིན། འོ་དེ་ཉི་མ་ཤར་རྒྱུ་དེ་ག་རེ་ཚབ་བྱེད་ཀྱི་ཡོད་རེད། ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་རང་དབང་བདེ་སྐྱིད་ཀུན་སྙོམས་སུ་ལོངས་སྤྱོད་པ་མཚོན། བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་ཟེར་དུས་ང་རང་ཚོ་བོད་ལ་ཡོད་རྒྱུ་བོད་པ་ཚང་མ་ལོ་ཟེར་བ། མདོར་བསྡུས་ནས་བཤད་ན་བོད་པ་ཚང་མ་ལོ་ཟེར་བ་རེད། ཧ་གོ་སོང་། ཡོངས་ཀྱི་ཟེར་ན་ཚང་མ་བྱས། སྐྱེ་འགྲོ་ཡོངས་ཀྱི་ཟེར་ན་བོད་ལ་སྐྱེས་བྱས་ཨ་ནི་གོམ་པ་བརྒྱབ་བྱས་འགྲོ་བསྡད་མཁན། སྐྱེ་འགྲོ་ཟེར་ན་མར་སྐྱེས་ཨ་ནི་གོམ་པ་བརྒྱབ་བྱས་འགྲོ་བསྡད་མཁན་ཅིག་ཡོད་རེད་བ། འོ་དེ་ལ་སྐྱེ་འགྲོ་ཟེར། ཧ་གོ་སོང་། སྐྱེ་འགྲོ་ལབ་ན། ཨ་མའི་ཁོག་པའི་ནང་ནས་མར་སྐྱེས། གོམ་པ་རྒྱབ་བྱས་འགྲོ་བསྡད་མཁན་ཞིག་འདུག་ཨ། འོ་དེ་ལ་སྐྱེ་འགྲོ་ལབ་ཀྱི་རེད། སྐྱེ་འགྲོ་ཟེར་དུས་ང་རང་ཚོ་ཡིན་ན་མིན་གཅིག་གི་མི་ཡིན་དགོས་ཡ་ཡོད་མ་རེད། སེམས་ཅན་དུད་འགྲོ་དེ་ཚོ་སྐྱེ་འགྲོ་རེད་ད། ཧ་གོ་སོང་ཨ། འོ་སྐྱེ་འགྲོ། སྐྱེ་འགྲོ་ཡོངས་ཀྱི་ཟེར་ན་སྐྱེ་འགྲོ་ཚང་མ་ལོག་རང་དབང་བདེ་སྐྱིད་ཀུན་སྙོམས་སུ་ལོངས་སྤྱོད་པ་མཚུངས། ཨ་ནི་ཚང་མ་ལོག་སོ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 ་རང་དབང་ཅིག་ཡོད་རེད་བ། རང་དབང་ལབ་ན་ག་རེ་ལབ་དགོས་རེད། ཕི་རི་ཌམ་ཅིག་ཡོད་རེད་བ། འོ་དེ་ལབ་དགོས་རེད་ད། ཕི་རི་ཌམ་དེ་ཨ་ནི་སོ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 ས་ཨ་ནི་ལོངས་སྤྱད་པ་དེ་མཚུངས་ཀྱི་ཡོད་རེད། དེ་ཉི་མ་དཔེ་ཆ་བཞག་པ་ཡིན་ན་ཟེར་དགོས་རེད་ད། དེ་གངས་རིའི་རྩེ་ནས་ཉི་མ་ཤར་རྒྱུ་དེ་མཚུངས་དགོས་རྒྱུ་མཚན་ག་རེ་ཟེར་ན་རེད་བ། དཔེ་ཆ་བཞག་པ་ཡིན་ན་ཉི་མ་ཤར་ཡོང་གི་རེད་བ། གནམ་ནས་ཉི་མ་ཤར་ཡོང་དུས་ཉི་མ་དེ་ས་ཆ་གཙང་མ་ཡོད་རྒྱུ་ལ་ཤར། ས་ཆ་གཙང་མ་མེད་རྒྱུ་དེ་འདྲ་ལ་མ་ཤར་བ་བྱས་ནས་ཨེ་འདྲས་བྱེད་ཀྱི་མ་རེད་བ། ས་ཆ་གཙང་མ་ཡོད་ནའི་རེད། བཙོག་པ་ཡོད་ནའི་རེད། ཉི་མ་ཤར་གྱི་རང་རེད་མ་རེད། འོ་དེ་ནང་བཞིན། འོ་དེ་ནང་བཞིན་ས་ཆ་བཙོག་པ་ཡོད་ནའི་རེད། གཙང་མ་ཡོད་ནའི་རེད། ག་རེ་ཡིན་ནའི་ལས་ཉི་མས་གཅིག་པ་གཅིག་རྐྱང་ཤར་གྱི་ར། ང་གཙང་མ་ལ་ཤར་གྱི་ཡིན། བཙོག་པ་ལ་ཤར་གྱི་མིན་ལབ་ཀྱི་མ་རེད་བ། འོ་དེ་ནང་བཞིན་ང་རང་ཚོ་བོད་པ་ཚང་མ་ལོག་ལ་སོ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 ་རང་དབང་གི་བདེ་སྐྱིད་ཅིག་ཡོད་རེད་བ། འོ་དེ་མི་ཆེན་པོ་ཡིན་ནའི་རེད། མི་ཆུང་ཆུང་ཡིན་ནའི་རེད། མི་སྤྲང་པོ་ཡིན་ནའི་རེད། མི་ཕྱུག་པོ་ཡིན་ནའི་རེད། ཡང་ཁོ་གཅིག་སྐྱེ་བ་སྐྱེ་ས་ཡོད་རེད་བ། སྐྱེ་ས་མཐོན་པོ་ཡིན་ནའི་རེད། སྐྱེ་ས་དམའ་བོ་ཡིན་ནའི་རེད། ག་རེ་ཡིན་ནའི་ལས་ཚང་མ་ལོག་ལ་གཅིག་པ་གཅིག་རྐྱང་འདྲ་མཉམ། གཅིག་པ་གཅིག་རྐྱང་བྱས་ནས་ལོངས་སྤྱོད་རྒྱུ་ཡོད་པ་དེ་མཚུངས་ཀྱི་རེད་ཟེར་བ་ར། འོ་ཙང་འོ་དེ་ཚབ་བྱེད་ཀྱི་རེད། ད་སེང་གེ་གཉིས་ཤིག་འདུག་ཨ། སེང་གེ་གཅིག་ཁ་ཕར་ལོག་གཅིག་ཁ་ཚུར་ལོག་ཁ་སྤྲོད་བྱས་ཏེ་ངས་སེང་གེ་གཉིས་ཡོད་པ། འོ་དེ་གཉིས་ཟེར་བ་རེད་ད། སེང་གེ་གཉིས་དེ་ག་རེ་མཚུངས་ཀྱི་རེད་ཟེར་ན། ཆོས་སྲིད་ཀྱི་འཕྲིན་ལས་ཕྱོགས་ལས་རྣམ་པར་རྒྱལ་བ་མཚུངས། ཆོས་སྲིད་ཟེར་དུས་ཆོས་ཟེར་ན་ག་རེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཤིག་འདུག་ཨ། ནང་ཆོས་འདུག་ཨ། འོ་དེ་རེད། སྲིད་ཟེར་ན་ང་རང་ཚོའི་བོད་པའི་ཆབ་སྲིད། ཆབ་སྲིད་ལབ་ན་ག་རེ་ལབ་དགོས་རེད། པོ་ལི་ཊིག་ལོ་ཨ། འོ་ནང་པ་སངས་རྒྱས་པའི་ཆོས་བུ་དྷི་ཛམ་ཞིག་འདུག་ཨ། འོ་དེ་དང་ཨ་ནི་པོ་ལི་ཊིག་ཡོད་ར། ཆབ་སྲིད། འོ་དེ་གཉིས་གཉིས་ཆར་ལོག་གི་འཕྲིན་ལས། འཕྲིན་ལས་ཟེར་དུས་གཅིག་གིས་གཅིག་གི་ཕར་ཚུར་རོགས་པ་བྱེད་ཡ་ཞིག་འདུག་ཨ། འོ་དེ་རེད་ད། འཕྲིན་ལས་དེ་ཨ་ནི་ཕྱོགས་ལས་རྣམ་པར་རྒྱལ་བ་མཚོན་ཟེར་དུས་ཚང་མ་ལོག་ལ་ཡར་རྒྱས་བསྡད་པ་མཚུངས་ཀྱི་རེད། དེ་སེང་གེ་ལ་དཔེ་བཞག་པ་རྒྱུ་མཚན་ག་རེ་ཟེར་ན། སེང་གེ་དེ་སེམས་ཅན་སྲོག་ཆགས་ཚང་མའི་ནང་ནས་ཁོ་དབང་ཆེ་ཤོས་རེད་བ། རེད་མ་རེད། སེམས་ཅན་གཞན་པ་རི་དྭགས་གཞན་པ་དེ་ཚོ་སེང་གེ་ལ་ཞེད་འགྲོ་ར། སེང་གེ་ལབ་ན་ལོ་ཡན་ལོ་ཨ། ཨ་ནི་སེང་གེ་ལ་ཞེད་འགྲོ་ར། ཞེད་སྣང་བྱེད་ཀྱི་ར། ཚང་མ་ལོ་ཞེད་ར། འོ་དེ་ནང་བཞིན་ང་རང་ཚོ་བོད་པ་གི་ནང་པ་སངས་རྒྱས་པའི་ཆོས་དེ་དང་ཆབ་སྲིད་ཞིག་འདུག་ཨ། འོ་དེ་གཉིས་ཀྱི་ཨ་ནི་རྒྱལ་ཁབ་གཞན་པ་དང་ག་རེ་ཟེར་དགོས་རེད། ད་ཚང་མ་ལོ་ནས་ཡ་རྣམ་པར་རྒྱལ་ཟེར་ན་དབང་ཆེ་ཤོས་ཆགས་ཡ་ཅིག་རེད་བ། འོ་དེ་འདྲ་ཡིན་པ་དེ་མཚུངས་ཀྱི་ཡོད་ཟེར་དགོས་རེད། ཨ་ནི་ནོར་བུ་མེ་འབར་ཁ་དོག་གསུམ་ལྡན་ལབ་འདུག་ཨ། ནོར་བུ་མེ་འབར་ཁ་དོག་གསུམ་ལྡན་ཟེར་དུས་ནོར་བུ་མེ་འབར་ཟེར་ན་ད་གིན་ཉ་འདྲ་བོ་ཞིག་འདུག་ཨ། འོ་དེ་ལ་ནོར་བུ་བྱས། མེ་འབར་ཟེར་ན་མཐའ་སྐོར་དེ་ག་ལ་མེ་འབར་རྒྱུ་ཞིག་འདུག་ཨ། འོ་དེ་ལ་ནོར་བུ་མེ་འབར། ཨ་ནི་ཁ་དོག་གསུམ་ལྡན་ཟེར་དུས་ཚོས་གཞི་མི་འདྲ་བ་གསུམ་འདུག་ཨ། ཉ་འདྲ་བོ་དེ་མི་འདྲ་བ་གསུམ་འདུག་ཨ། འོ་དེ་ཟེར་བ་རེད་ད། བོད་མི་ཡོངས་ཀྱི་སྐྱབས་གནས་དཀོན་མཆོག་གསུམ་པོ་གཙུག་ཏུ་བཀུར་བ་མཚོན། ང་རང་ཚོ་བོད་པ་ཚང་མ་ལོག་གི་དཀོན་མཆོག་གསུམ་དེ་གཙུག་ཏུ་བཀུར་ཟེར་དུས་ཙམ་པ་ཡ། དཀོན་མཆོག་གསུམ་པོ་ཟེར་ན་ག་རེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་འདུག་ཨ། འོ་དེ་གས་ཚང་མ་ལོག་ཨ་ནི་གཙུག་ཏུ་བཀུར་བ་མཚོན་ཟེར་དུས་ཞེ་པོ་ཅིག་གཙུག་ཟེར་ན་མགོ་ལ་ཡར་རོ་ཨ། མགོ་ལ་ཡར་བཀུར་ཏེ་སྐྱབས་སུ་མཆི་ལབ་ཀྱི་ཡོད་ཨ། ང་ཚོས་བོད་པ་ཚང་མ་ལོག་གི་སྐྱབས་སུ་མཆི་ཟེར་དུས་མགོ་ལ་དེ་འདྲས་བྱེད་ཀྱི་འདུག་ཨ། འོ་དེ་ནང་བཞིན་རྩ་ཆེན་པོ་ཞེ་པོ་ཅིག་འོ་དེ་འདྲས་ཡིན་པ་དེ་མཚུངས་ཀྱི་རེད་ཟེར། ཨ་ནི་ནོར་བུ་དགའ་འཁྱིལ། ཁ་དོག་གཉིས་ཟེར་བ། ཨ་ནི་ཁ་དོག་གཉིས་དེ་ག་རེ་མཚོན་གྱི་རེད་ཟེར་ན། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་རང་ཁྲིམས་གཙང་མ་སྲུང་བ་མཚོན། ལྷ་ཆོས་དགེ་བ་10་དེ་ཟེར་ན་ག་རེ་རེད། ཨ་ནི་སྲོག་གཅོད་སྤང་བ། སྲོག་མ་བཅད་ཡ་བྱས། སྐྱག་རྫུན་མ་བཤད་ཡ་དང་ཨེ་འདྲས་འདུག་ཨ། འོ་དེ་ཚོ་ཚང་མ་ལོ་ཨ་ནི་ག་རེ་ལྷ་ཆོས་དགེ་བ་10་བྱས། མི་ཆོས་གཙང་མ་16་ཟེར་ཡ་དེ་སྔོན་མ་ང་ཚོའི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཡོད་རེད་བ། རྒྱལ་པོ་33། འོ་དེ་ག་ལ་ཁོ་རང་གིས་ཨ་ནི་འདི་བྱེད་ཆོག་གི་རེད། འདི་བྱེད་ཆོག་གི་མ་རེད་ཟེར་ཁྲིམས་བཟོས་འཇོག་བྱོས་ར། འོ་དེ་འདྲའི་ཁྲིམས་ཁག་མ་འདྲ་བ་16་ཡོད་རེད། འོ་དེ་ལ་ཡ་དེ་མི་ཆོས་གཙང་མ་16་ཟེར། འོ་འདི་རང་ཁྲིམས་གཅེས་སྲུང་བྱེད་པ་མཚོན་ཟེར་དུས་སོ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 ས་ཨ་ནི་ཁྲིམས་རང་གི་སོ་འོ་འདི་བྱས་ན་འགྲིག་གི་མ་རེད། འདི་བྱས་ན་ང་ཁྲིམས་དང་འགལ་བ་རེད་ཟེར་སོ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 ས་དེ་བྱས་ནས་བྱས་ཡ་བྱོས་ར། འོ་དེ་སོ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 ས་ཡག་པོ་ཅིག་སྲུང་བསྡད་པ་འོ་དེ་མཚུངས་ཀྱི་རེད་ཟེར་བ་རེད། ད་མཐའ་ལྕགས་ཁ་དོག་སེར་པོ་ཟེར་ཞིག་འདུག་ཨ། རྒྱལ་དར་གྱི་མཐའ་སྐོར་དེ་ག་ལ་ཚོས་གཞི་སེར་པོ་ཅིག་ཡོད་ཨ། འོ་འདི་ལ་འོར་དང་། སངས་རྒྱས་ཀྱི་བསྟན་པ་ཕྱོགས་དང་དུས་ཀུན་ཏུ་མཐའ་མེད་དུ་དར་ཞིང་རྒྱས་པ་མཚོན་ཟེར་དུས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཞིག་འདུག་ཨ། བུ་དྷི་ཛམ་ཞིག་འདུག་ཨ། འོ་འདི་ས་ཆ་ག་བ་ག་ས་ས་ཆ་ཚང་མ་རྒྱལ་ཁབ་ཚང་མ་ལ་ཕར་ཁྱབ་ཡག་དང་ཨ། དུས་ཚོད་ཡིན་ནའི་དུས་ཚོད་དཔེ་རྟག་པར་ཞིག་དུས་ཀུན་ཏུ་ཟེར་ན་རྟག་པར་ཞིག་ལ་བྱོས་ཨ། འོ་འདི་ལ་འོར་དང་རྟག་པར་ཞིག་ཨ་ནི་ཡར་དར་རྒྱས་ཡོང་ཡག་དང་ཨ་ནི་ཕར་ག་བ་ག་ས་ཁྱབ་ཐུབ་ཡག་དེ་འདྲས་ཅིག་མཚོན་གྱི་རེད་ཟེར། ཧ་གོ་སོང་། ད་ང་ཚོ་སྤྱི་བཏང་ད་ལྟ་བོད་ཀྱི་རྒྱལ་དར་ལབ་ཞིག་འདུག་ཨ། བོད་ཀྱི་རྒྱལ་དར་ངོ་སྤྲོད་ཀྱི་སློབ་ཚན་དེ་སྔོན་མ་ཅིག་བསླབ་ཚར་ཡིན་ས་ར། ཁྱོད་ཚོ། རེད། བསླབ་ཚར་རྒན་ལགས། ཨོ་བྱས་ཙང་བོད་ཀྱི་རྒྱལ་དར་ངོ་སྤྲོད་དེ་སྔོན་མ་ཅིག་བསླབ་ཚར་བཞག་འདུག་ཨ། ད་ང་ཚོ་བོད་ཀྱི་རྒྱལ་དར་དེ་སྔོན་མ་བསླབ་ཚར་ཡོད་དུས་ད་ང་རང་ཚོས་ག་རེ་བྱེད་དགོས་རེད་ཟེར་ན་ར། སློབ་ཚན་འདི་དམིགས་བསལ་གྱི་ང་ཚོ་ལ་དེ་བྱེད་ཡག་གང་ཡང་མི་འདུག་ར། ཁྱོད་ཚོས་ཡག་པོ་ཅིག་ཤེས་ཀྱི་འདུག་ཨ། ཁྱོད་ཚོས་དཔེ་ཡག་པོ་ཤེས་ཀྱི་འདུག་ ད་ཁྱོད་རང་ཚོ་ལ་ག་རེ་ཡོད་རེད་ཟེར་ན་ར། ད་འདིར་ད་གསལ་པོ་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཨོ་ཡ། ད་འདི་སང་ཉིན་ལགས་པོ། ད་ད་རིང་དུས་ཚོད་རྫོགས་ཚར་ཤག་དུས་ཚོད་ཞེ་དྲག་མི་འདུག་ར། འདི་ཚོ་སང་ཉིན་ང་ཚོ་འགྲེལ་བཤད་རྒྱག་ཡིན་ད། ཨ་ནི་སང་ཉིན་དུ། སང་ཉིན་ང་རང་ཚོ་འདི་གའི་མར་འགྲེལ་བཤད་བརྒྱབ་ནའི་འགྲིག་གོ་རེད། ཡང་ཁྱོད་རང་ཚོ་འདི་མེད་པ་བྱས་ནས་ཉོབ་ཏོ་འདུག་བསམ་བསམ་འདུག་ན། ཨ་ནི་ཡང་ང་ཚོ་སློབ་ཚན་གཞན་པ་གསར་པ་ཞིག་འགྲོ་ནའི་འགྲིག་གོ་རེད། ཨ་ནི་རྒན་ལགས་ཀྱིས་ལབ་དུས་ཙམ་པ་ཡང་མ་ཤེས་པ་འདུག་ན་ར། ནང་ལ་ཕར་སླེབས་ནས་དེབ་དེ་ཀློག་ཨ་ནི་མ་ཤེས་པ་འདུག་ན་སང་ཉིན་རྒན་ལགས་ལ། རྒན་ལགས་ང་འདི་ཤེས་མ་སོང་ཟེར་ལན་འཁྱེར་ཡོང་ནའི་འགྲིག་གོ་རེད། ཡང་མིན་ན་ཁྱོད་རང་ཚོས་ད་ལྟ་འདིའི་ཊིམས་ནང་ལ་ཅེཊ་ནང་ལ་རྒན་ལགས་ལ་དྲི་བ་བཏང་ནའི་འགྲིག་གོ་རེད་ལོ། ལགས་སེ་རྒན་ལགས། ཨོ་དེ་འདྲས་རེད། ཡ་ཡ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། སང་ཉིན་མཇལ་ཡོང་། ལགས་སེ་རྒན་ལགས། སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ། ལགས་སེ་རྒན་ལགས། ཚེ་རིང་། སང་ཉིན་མཇལ་ཡོང་། ཨ་ནི་ལོ། ཡ་ཡ། ཨ་ནི་སང་ཉིན་མཇལ་ཡོང་། ཨ་ནི་སློབ་ཚན་གྲོལ། ཚེ་རིང་། ཨོ་ཡ། ཚེ་རིང་། སང་ཉིན་མཇལ་ཡོང་། ཚེ་རིང་།